བདག་མེད་པའི་དོན་ལེགས་པར་གཏན་ལ་འབེབས་པའི་ངེས་ཤེས་སྐྱོང་དགོས་སོ་རེད། ད་དེ་གཉིས་པ་རྩོད་པ་སྤོང་བ། ད་དེ་དེ་རེད། སམ་བུ་ཊ་གི་ལུང་གཅིག་ལ་བརྟེན་ནས་ནི་ད། འོ་ལགས་སོ། སྟོང་ཉིད་སྒོམ་རྒྱུ་ཡོད་མ་ད་ག་རེ་དེ་རེད་བ། ད་སྟོང་ཉིད་སྒོམ་དུས་འདི་རེད་ཟེར་ཡ་ཅིག་འཛིན་སྟངས་གཏད་རྒྱུ་ཡོད་མ་རེད་ཟེར། འཛིན་སྟངས་བྱས་ནས་རྣམ་པ་འཛིན་སྟངས་བཟུང་རྒྱུ་ཡོད་མ་རེད་ཟེར། ཨ་ནི་བློ་ཡི་ཡུལ་དུ་གང་ཡང་བསམ་མནོ་མ་བཏང་བ་ཅིག་བསྡད་དགོས་རེད་ཟེར་ནས། ད་དེ་ཁོ་ན་ཉིད་གི་སྒོམ་བྱེད་མཁན་མང་པོ་གིས་དེ་བཤད་ཀྱི་ཡོད་རེད་བ། འཛིན་སྟངས་གཅིག་ཟིན་སོང་ན། ཨ་ནི་འཛིན་པ་བྱུང་ན་ལྟ་བ་མིན་ཟེར་ཡ་དེ། དགོངས་པ་འགྲེལ་ཚུལ་གཅིག་ཁུག་བསམ་བློ་གཏོང་ས་དེ་རེད་ཟེར་ལབ་ནས་ནི། འཛིན་སྟངས་ཀྱི་ངེས་ཤེས་ཀྱི་རྒྱུ་སྐྱོང་རྒྱུ་ཡོད་མ་དམིགས་པ་གཏད་རྒྱུ་ཡོད་མ་རེད་ཟེར་གོ་རོ། འོ་ད་དེ་འདྲའི་དེ་ནི་རྒྱུད་སམ་བུ་ཊའི་དགོངས་པ་རེད་ཟེར། ག་རེ་ཟེར་ན། སྟོང་པ་ཡང་སྒོམ་རྒྱུ་ཡོད་མ་རེད། སྟོང་མིན་ཡང་སྒོམ་རྒྱུ་ཡོད་མ་རེད་ཟེར། ཨ་ནི་དེ་འདྲས་གསུངས་ར་བ། འོ་ད་དེ་རེད། གཉིས་པ་ནི་གལ་ཏེ་ལྷན་སྐྱེས་ཀྱི་བདེ་བས་བདག་མེད་པའི་དོན་ངེས་པར་བྱེད་པའི་ངེས་ཤེས་ཀྱི་རྒྱུན་སྐྱོང་བ་སྟོང་ཉིད་བསྒོམ་པ་ཡིན་ན། ད་འདི་ང་རང་ཚོ་ད། འོ་ལགས་སོ། དེ་འདྲས་རེད། ད་སམ་བུ་ཊ་ལས་སྟོང་པ་བསྒོམ་པར་མི་བྱ་སྟེ་སྟོང་མིན་བསྒོམ་པར་མི་བྱའོ། སྟོང་པ་མི་སྤོང་རྣལ་འབྱོར་པས་སྟོང་མིན་ཡོངས་སུ་མི་སྤང་ངོ་། སྟོང་དང་སྟོང་མིན་བཟུང་བ་ལས་རྟོག་པ་ཉོན་མེད་སྐྱེ་བར་འགྱུར། སྟོང་པ་ཡང་སྒོམ་མི་སྒོམ། སྟོང་མིན་ཡང་མི་སྒོམ། ད་འདི་ཕྱོགས་སྔ་གི་འདོད་པ་འདྲ་བོ་བྱས་ན། ད་གང་ཅི་བློ་ཡིས་ཅིག་སྟོང་སྟོང་མིན་གང་ཡང་མི་བཟུང་བ། ཨ་ནི་གཅིག་མ་དེ་ལ་དམིགས་ཟེར་ན་མི་འདུག་གང་གང་ཡང་མཐའ་གང་ཡང་ལ་མི་བསམ་པ་བསྡད་ཤེ་ན། ཨ་ནི་སྤྲོས་བྲལ་ཟེར་ཡ་དེ་ཆགས་བསྡད་ཀྱི་རེད་ཟེར་དེ་གསུང་དགོས་རེད་བ། དེ་ཁུངས་དེ་འདི་ཡིན་པ་རེད། ད་རྟོག་པ་ཉོན་མེད་སྐྱེ་བར་འགྱུར་ཟེར། ཡོངས་སུ་སྤངས་ན་ཀུན་རྟོག་སྟེ། ལགས་སོ། དེ་ཕྱིར་དེ་ཉིད་ཡོངས་སུ་སྤོང་ཞེས་སྟོང་མི་སྟོང་གང་དུ་ཡང་བཟུང་ནས་བསྒོམ་པར་མི་བྱ་བར་གསུངས་པ་དང་འགལ་ལོ་ཟེར་བ་དེ། འགལ་ལོ་ཞེ་ན། ལུང་དེ་ཡི་དོན་ནི་མན་ངག་སྙིང་པོ་ལས་འདི་ལྟར་བཤད་དེ། ལགས་སོ། གཟུགས་ལ་སོགས་པ་ནི་དོན་དམ་པར་ཡོད་པས་སྟོང་པས། རྟག་པའི་མཐའ་སྤོང་ཞེས། འོ་ད་སྟོང་དང་སྟོང་མིན་སྒོམ་རྒྱུ་ཡོད་མ་རེད་ཟེར་ཡ་དེ། འོ་ལགས་སོ། སྟོང་མིན་སྒོམ་རྒྱུ་ཡོད་མ་རེད་ཟེར། སྟོང་པ་མིན་པ་ཡོད་མཐའ་དེ་ཡིན་ཟེར་བ། རྟག་པའི་མཐའ་སྤོང་ཞིང་། ཀུན་རྫོབ་ཏུ་ཡང་ཡོད་པས་མི་སྟོང་པས་ཆད་པའི་མཐའ་སྤོང་བའི་ཕྱིར། ད་རྟག་མཐའ་ཆད་མཐའ་དེ་བཀག་གི་མཐའ་སྤོང་བའི་ཕྱིར་ཀུན་རྫོབ་ཏུ་ཡོད་པས་སྟོང་པ་དང་། འོ་ད་སྟོང་པ་བསྒོམ་པར་མི་བྱ་སྟེ། ཨ་ནི་སྟོང་པ་བསྒོམ་པར་མི་བྱ་གསུང་བ་དེ། ཀུན་རྫོབ་ཏུ་ཡོད་པས་སྟོང་གསུང་བ། དོན་དམ་པས་མེད་གསུང་བ། མེད་མཐའ་དེ་སྒོམ་རྒྱུ་ཡོད་མ་རེད་ཟེར། དོན་དམ་དུ་ཡོད་པས་མི་སྟོང་བ། དོན་དམ་དུ་ཡོད་པ་ཁོ་ན་མི་སྟོང་བ་ཟེར་ཡ་དེ། དོན་དམ་དུ་ཡོད་པས་མི་སྟོང་བ། ད་ལྟ་བདེན་གྲུབ་དེ་རེད་བ། འོ་དེ་སྒོམ་རྒྱུ་ཡོད་མ་རེད་ཞེས་པའི་དོན་ཡིན་པ་རེད། ད་བཟུང་ནས་བསྒོམ་པ་བཀག་པ་དང་ཟེར། གཟུགས་སོགས་དོན་དམ་པར་རང་བཞིན་མེད་པ་ཉིད། ཀུན་རྫོབ་ཏུ་གཟུགས་སོགས་ཀྱི་ངོ་བོ་ཡིན་པས་དོན་དམ་པར་སྟོང་པ་དང་ཀུན་རྫོབ་ཏུ། འོ་ལགས་སོ། དོན་དམ་པར་སྟོང་པ་དང་ཀུན་རྫོབ་ཏུ་མི་སྟོང་བའི་ངོ་བོ། འོ་ལགས་སོ། ངོ་བོ་སྤོང་བར་མི་རིགས་པར་བཤད་དོ། དོན་དམ་པའི་དབང་དུ་བྱས་ན། དེས་ན་དོན་དམ་པར་མི་སྟོང་བར་འཛིན་པ་དང་ཐ་སྙད་དུ་མེད་པས་སྟོང་བར་བཟུང་བ་ནི་མཐར་འཛིན་གྱི་རྟོག་པ་ཀུན་སྐྱེ་ལ། དོན་དམ་པར་སྟོང་པ་སྤོང་ན། འོ་ལགས་སོ། རྟག་མཐའ་སྐྱེ་བའི་ཀུན་རྟོག་དང་ཐ་སྙད་དུ་མི་སྟོང་པ་སྤོང་ན་ལས་འབྲས་ཆད་པར་ལྟ་བའི་ཀུན་རྟོག་སྐྱེ་བ་གཞུང་གི་དོན་ཡིན་གྱི། ད་རྟག་ཆད་ཀྱི་མཐའ་གཉིས་སྤོང་པ་གཞུང་གི་དོན་རེད་ཟེར། ཆད་ཀྱང་ཆད་པ་དག་མེད་དེ། ལུང་དེ་ཡི་དགོངས་ཉིད་དེ། ཆོས་ཀྱི་དབྱིངས་ཤིན་ཏུ་མཉམ་པ་ཉིད། འོ་ལགས་སོ། ཆོས་དབྱིངས་ཤིན་ཏུ་མཉམ་པ་ཉིད་ཆུ་ཤིང་ལྟ་བུས་ཡོངས་སུ་བཟུང་ཟེར་བ། ཆུ་ཤིང་ལྟ་བུས་ཡོངས་སུ་བཟུང་ཟེར་དུས་འཛིན་སྟངས་ཀྱིས་བཟུང་བ་ཞེས་གསུངས་འདུག་བ། ཞེས་སྙིང་པོ་མེད་པ་ལ་བཟུང་བ། སྙིང་པོ་མེད་པར་བཟུང་བ་གསུངས་པའི་ཕྱིར་བདེན་མེད་བསྒོམ་པ་གསུངས་འདུག་ཡང་དེ་ཉིད་ལས་སྡུག་བསྔལ་མ་ལུས་ཟད་པར་འདོད་པ་དང་། རྫོགས་སངས་རྒྱས་ཀྱི་བདེ་མཆོག་ཐོབ་འདོད་པས་སེམས་ནི་བརྟན་པར་བྱས་ནས་འབད་པས་བསྐྱེད། བསྐྱེད་པ་བྱེད་དགོས་གསུངས་འདུག་དེས་རང་བཞིན་དངོས་པོ་མེད་པར་བྱ། འཛིན་སྟངས་ཀྱིས་གསུངས་འདུག་ཞེས་འབད་ནས་བསྐྱེད་དེ་རང་བཞིན་མེད་པར་ངེས་པར་བྱས་པ་སྡུག་བསྔལ་ཐམས་ཅད་ཟད་པ་དང་བདེ་བ་ཐམས་ཅད་ཐོབ་པའི་རྒྱུ་གསུངས་པའི་ཕྱིར་རོ། འོ་དེ་རེད། གཞན་ཡང་དངོས་པོ་བདེན་པར་འཛིན་པའི་ད་འགྲེལ་ཚུལ་གཅིག་ལ་ཡང་། ད་གིན་དེ་ལ་ནི་མི་སྟོང་པ་ཟེར་ནས་དོན་དམ་པར་ཡོད་པས་མི་སྟོང་བ་ཟེར་དེ་རེད་བ། ད་ད་ལྟ་ཡང་དངོས་པོ་བདེན་པར་འཛིན་པ་མི་སྟོང་བར་འཛིན་པ་དང་། དེ་ག་རེད་བ། དངོས་པོ་མི་བདེན་ཀྱང་བདེན་དངོས་ཀྱིས་སྟོང་པའི་སྟོང་ཉིད་བདེན་པར་འཛིན་པ་སྟོང་པར་འཛིན་པའི་དོན་ཡང་ཡིན་ཏེ། ཡང་སྟོང་པ་བསྒོམ་པར་མི་བྱ་ཞེས་པའི་སྟོང་པ་དེ། ལགས་སོ། ཐ་སྙད་དུ་སྟོང་སོང་བ་ཙམ་མ་ཡིན་པར་སྟོང་ཉིད་བདེན་གྲུབ་འཛིན་པའི་འཛིན་པ་དེ་རེད་བ། དེ་ག་རེད། ཡང་ཡིན་ཏེ་ཐབས་དང་ཤེས་རབ་གྲུབ་པ་ལས། འཁྲུལ་པ་བསལ་བར་འདོད་པ་ཡིན། བཤེས་གཉེན་ཅན་གྱིས་དངོས་འཛིན་སྤོང་། གལ་ཏེ་མིང་ཙམ་ཐ་དད་ཀྱང་། རྟོག་པ་ཉིད་དུ་དབྱེར་མེད་ཕྱིར། མཁས་པས་དངོས་འཛིན་ཡོངས་བཏང་སྟེ། དངོས་པོ་བདེན་གྲུབ། ལགས་སོ། དངོས་མེད་པ་ཡང་བརྟག་མི་བྱ་ཟེར། དངོས་མེད་ད་སྟོང་པ་ཉིད་ཟེར། སྟོང་ཉིད་བདེན་གྲུབ་ཏུ་བརྟག་པ་བྱེད་རྒྱུ་མ་རེད་ཟེར་མེད། མར་མེ་འབར་བ་བསལ་རུང་གི། ཤི་ནས་ཅི་ཡང་བྱར་མེད་ལྟར། རེད་བ། མར་མེ་འབར་བསྡད་པ་དེ་ད་གསལ་རྒྱུ་ཡོད་རེད་མ་གཏོགས་གསལ་ཚར་རྒྱུ་དེ་ཡང་བསྐྱར་གསལ་རྒྱུ་ཅིག་ཡོད་མ་རེད་བ། འོ་དེ་ཡིན་ཙང་། འོ་དེ་བདེན་གྲུབ་བཀག་དགོས་རེད་མ་གཏོགས་གཅིག་གིས། དེ་བཀག་ཚར་རྒྱུ་གི་སྟོང་པ་དེ་གི་ཡང་བསྐྱར་བཀག་རྒྱུ་ཡོད་མ་རེད་ཟེར་དགོས་རེད་བ། དེ་ཚོས་འཛིན་སྟངས་ཀྱི་ཡུལ་དུ་བཟུང་དགོས་རེད་བ། ལགས་སོ། ཤེས་ནས་ཅི་ཡང་བྱར་མེད་དང་། དངོས་པོ་འཛིན་པ་ཉིད་རང་གི། དངོས་མེད་འཛིན་པ་དེ་ལྟ་མིན། ཞེས་དངོས་པོ་བདེན་འཛིན་ལ་དངོས་འཛིན་ཞེས་མིང་བསྡུས་ནས་བརྗོད་པ། ལགས་སོ། དེ་སྤང་དགོས་པ་ལྟར། ལགས་སོ། དེ་དང་བདེན་དངོས་ཀྱིས་སྟོང་པའི་སྟོང་ཉིད་བདེན་པར་འཛིན་པ་གཉིས་མིང་མི་འདྲ་ཡང་དོན། བདེན་འཛིན་གྱི་རྟོག་པ་ལ་ཁྱད་པར་མེད་པས་དེ་ཡང་སྤོང་དགོས་སོ། སྟོང་ཉིད་བདེན་གྲུབ་ཏུ་འཛིན་པ་དེ་རེད་ད། མར་མེ་ཞེས་སོགས་ཀྱི་དོན་ནི་དངོས་པོ་བདེན་པར་འཛིན་པ་ལ་དེ་བདེན་མེད་དུ་བལྟས་ན་བདེན་འཛིན་ལྡོག་སླ་ཡང་ཟེར་བ་དེ་རེད་བ། དངོས་པོ་བདེན་པ་ཁས་ལེན་མཁན་གཅིག་ལ། ད་དངོས་པོ་རང་བཞིན་མེད་པར་བལྟས་ན་བདེན་འཛིན་ལྡོག་འགྲོ་བ་ར། དངོས་པོ་བདེན་འཛིན་ལྡོག་རྗེས། དངོས་པོ་བདེན་པས་སྟོང་པ་ལ་བདེན་པར་བཟུང་ན་ད་སྟོང་ཉིད་བདེན་པར་བཟུང་བ་དེ་གསོ་མི་རུང་བའི་ལྟ་བ་རེད་ཟེར་བ་རེད་བ། དེ་རེད་བ། དངོས་པོ་བདེན་པར་འཛིན་པའི་བདེན་འཛིན་ལྡོག་རྗེས་དངོས་པོ་བདེན་པས་སྟོང་པ་ལ་བདེན་པར་བཟུང་ན་ཟས་མ་ཞུ་བ། འཇུ་བྱེད་ཀྱི་སྨན་ཁོང་དུ་སོང་ནས་མ་ཞུ་བ་དང་འདྲ་ཟེར་རོ། ཟས་ཁ་ལག་མ་ཞུ་ན་དེ་ཞུ་བར་བྱེད་པའི་སྨན་ཅིག་ཡོད་རེད་བ། འོ་དེ་གཏོང་འོང་དུས་ག་ལ་སྨན་ཁོ་རང་མ་ཞུ་བའི་ངོ་བོ་ཆགས་སོང་ན་དེ་ནི། ནད་པ་ནད་ཅན་ཆགས་འགྲོ་གི་རེད་བ། འོ་དེ་རེད་བ། ད་མ་ཞུ་བ་དང་འདྲ་བ་གསོ་མི་རུང་བའི་ལྟ་བ་ཅན་དུ་དབུ་མའི་གཞུང་ནས་གསུངས་པ་དང་དོན་གཅིག་གོ། འདི་ནི་བྱང་ཆུབ་སེམས་འགྲེལ་ལས། སྐྱེ་མེད་དག་ནི་སྟོང་པ་ཉིད། བདག་མེད་ཅེས་བྱ་སྟོང་པ་ཉིད། བདག་མེད་ཅེས་བྱ་སྟོང་པ་ཉིད། འོ་ལགས་སོ། བདག་ཉིད་མེད་པ་གང་བསྒོམ་པ། དེས་དེ་སྒོམ་པར་བྱེད་པ་མིན། ཞེས་གསུངས་པ་ཡང་། སྐྱེ་མེད་དང་བདག་མེད་ལ་བདེན་པར་བཟུང་ནས་བསྒོམ་པ་འགོག་པར་ཤེས་པར་བྱ་སྟེ་ཟེར། ད་བདེན་པར་བཟུང་བ་ཡིན་པ་རེད་ད། བྱང་ཆུབ་སེམས་འགྲེལ་ལས་སྐྱེ་མེད་དང་སྟོང་ཉིད་སྒོམ་རྒྱུ་ཡོད་མ་རེད་ཟེར། འདི་འདྲའི་སྤྱིར་བཏང་རྒྱ་གཞུང་མང་པོ་ནང་ལ་འདུག་བ། ཤེས་པར་བྱ་སྟེ། འཇིག་རྟེན་ལས་འདས་པའི་བསྟོད་པ་ལས། སྟོང་ཉིད་ཀུན་རྟོག་ཐམས་ཅད་བསལ་བའི་ཕྱིར། སྟོང་ཉིད་བདུད་རྩིར་སྟོན་མཛད་ན། གང་ཞིག་དེ་ལ་ཞེན་གྱུར་པ། ཅེས་པ་ར་སྟོང་ཉིད་ད་འདི་དབུ་མའི་ནང་ལ་ཡོད། དེ་ཉིད་ཁྱོད་ཀྱིས་ཤིན་ཏུ་སྨད་ཟེར། ད་སྟོང་ཉིད་བདེན་གྲུབ་གསུང་བ་དེ། ཅེས་གསུངས་པ་ལྟར་རོ། དེས་ན་དེ་འདྲ་བའི་རིགས་ཀྱང་བཀའ་དང་དགོངས་འགྲེལ་ལས་མང་དུ་གསུངས་ལ། ཡང་སྟོང་ཉིད་དང་བདག་མེད་པ། སྐྱེ་མེད་སོ་སོར་བསྟན་ནས་བསྒོམ་པ་ཡང་མང་དུ་གསུངས་པ་ན་མི་འགལ་བའི་ཚུལ་དེ་དག་ཏུ་ཤེས་པར་བྱ་ཡི། འོ་ལགས་སོ། འཁོར་བའི་རྩ་བ་གཅོད་བྱེད་བདག་མེད་པའི་ངེས་པ་འདྲེན་པ་ལ་བར་ཆད་མི་བྱའོ། དེ་འདྲ་བའི་ངེས་པ་དེ། སོ་སོའི་སྐྱེ་བོའི་དུས་སུ་རྟོག་པ་ཕྲ་མོ་དང་ཡང་བྲལ་བས་རྟོག་བྲལ་མིན་ཀྱང་ཟེར། ད་སྟོང་ཉིད་རྟོགས་པའི་དོན། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་རེད་བ། རྟོག་བྲལ་མིན་ཀྱང་ཟེར། འོ་ལགས་སོ། མི་རྟོག་ཡེ་ཤེས་དང་ཤིན་ཏུ་མཐུན་པས་དེ་བསྒོམ་པ་ལས་མི་རྟོག་པ་སྐྱེ་བ། འོ་ལགས་སོ། གསང་འདུས་ཀྱི་འགྲེལ་པར་སྙིང་པོའི་མེ་ཏོག་དང་མན་ངག་སྙིང་པོ་དང་། ད་སྒྲུབ་པའི་ཐབས་ལ་འཇུག་པ་ལས། ཐབས་ལ་འཇུག་པ་ལས་གསལ་བར་གསུངས་ཏེ་ཟེར། ད་གོམས་བྱེད་ཀྱི་ཡན་ལག་དང་མ་བྲལ་བར་གོམས་པ་བྱེད་དགོས་རེད་བ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་ཡིན་ན། ད་ག་ལེ་ག་ལེ་ཡར་རུ་ཡར་རུ་འགྲོ་ནས་ནི་མངོན་སུམ་ངོ་བོར་འགྲོ་འགྲོ་རེད་བ། འོ་ལགས་སོ། གཞན་དུ་མང་དུ་བཤད་ཟིན་པ་དང་ཚིག་མང་དུ་དོར་ནས་མ་བྲིས་སོ། ད་འདི་ད་དབུ་མའི་ནང་ལ་ད་མང་པོ་འགྲོ་གི་རེད། ད་རྗེ་རིན་པོ་ཆེ་གིས་ད་ངེས་ཤེས་ཀྱི་རྒྱུན་སྐྱོང་བ་ཡིན་ཟེར་ཡ་དེ་གོ་དོན་འདྲ་བ་དེ་རེད་ད། ད་གཞན་དག་གི་ཡང་ཅིག་ཆོས་བརྒྱུད་གཞན་རྣམ་པ་འགའ་ཞིག་གིས་དེ་འདྲའི་དགོངས་བསྡད་ཀྱི་འདུག་བ། ང་ཚོ་གིས་ཅིག་སྟོང་ཉིད་སྒོམ་དགོས་རེད། རང་བཞིན་མེད་པ་སྒོམ་དགོས་རེད། རང་བཞིན་མེད་པ་ལ་དམིགས་དགོས་རེད། རང་བཞིན་མེད་པ་འཛིན་དགོས་རེད་ཟེར་ནས། ཨ་ནི་དེ་འདྲའི་གསུངས་བཞག་འདུག་ག་ལ། ད་ཚུར་རྗེ་རིན་པོ་ཆེ་ལ་དོགས་པ་གཅོད་མཁན་གསུང་ལ་དོགས་པ་གཅོད་བསྡད་མཁན་དེ་ཚོ་གིས་དེ་ནས་ཁོ་ར་ད་པས། འོ་ལགས་སོ། སྤྲོས་བྲལ་གྱི་སྒང་ལ་སླེབས་མི་འདུག་དྲན་འདུག་ད་སྤྲོས་པ་ཅིག་ལྷག་བསྡད་ཀྱི་འདུག་དྲན་ནས། ད་དུང་འཛིན་སྟངས་ཅིག་ལྷག་བསྡད་ཀྱི་འདུག་དགོངས་བསྡད་ཡོད་རེད་བ། རེད། དགག་པ་རྒྱག་མཁན་མང་པོ་ཅིག་གིས་དེ་དགོངས་བསྡད་ཀྱི་འདུག་ད་དུང་ཡང་ད་རྗེ་རིན་པོ་ཆེ་གི་ཕྱག་སྲོལ་འདྲ་བོ་བཞེད་པ་ལྟར་ན། ད་དུང་ཡང་འཛིན་སྟངས་གཅིག་ལྷག་བསྡད་ཀྱི་འདུག་དགོངས་བསྡད་ཀྱི་ཡོད་རེད་ད། འོ་དེ་ལྷག་བསྡད་པ་གཞི་བཞག་འདྲ་བོ་བྱས་ནས་ད་དགག་བཞིན་ཡོད་རེད་ད་ཕ། དེ་ནས་ཕར་ཚོགས་གཏམ་དང་སྦྲགས་ནས་ཕར། འོ་དེ་འདྲ་བྱེད་བཞིན་ཡོད་རེད་ད། ད་དེ་རྗེ་རིན་པོ་ཆེ་གི་གསུང་ལ་རྒྱུས་ཡོད་མཁན་ཅིག་གིས་ཕར་བལྟས་ཡོང་ན་དེ་དེ་འདྲས་རེད་ཡོད་མ་རེད། ད་དེ་ལྷག་བསྡད་པ་གཞི་བཞག་བྱས་ནས་ཨ་ནི་ཡང་བསྐྱར་རིགས་པ་ཚུར་གཏོང་འོང་དུས་ག་རེ་གཏོང་འོང་རེད་ཟེར་ན། དོན་དམ་འགོག་བྱེད་ཀྱི་རིགས་པ་རྐྱང་རྐྱང་གཏོང་འོང་ན་བཀག་འོང་གི་རེད། རེད་ད་དེ། འོ་དེ་རྗེ་རིན་པོ་ཆེ་ལ་ཐ་སྙད་ཚད་གྲུབ་སྦྱོར་བ་དེ་ལ་ཚུར་དུ་རིགས་པ་ག་རེ་བཏང་རེད་ཟེར་ན། མང་ཆེ་བ་དོན་དམ་འགོག་བྱེད་ཀྱི་རིགས་པ་རྐྱང་རྐྱང་གཏོང་རྒྱུ་རེད། ག་རེ་ཟེར་ན་ཐ་སྙད་ཚད་གྲུབ་བཞེད་ཡོང་དུས་ཐ་སྙད་ཚད་གྲུབ་ཟེར་མཁན་དེ་བཞེད་རེད་ཟེར་ནས་དེ་བཤད་ཡོང་དུས་ག་ལ། ཨ་ནི་ཐ་སྙད་ཚད་མ་ཡོད་ཟེར་ཡོང་དུས་ག་ལ་དངོས་གནས་ཀྱི་བློ་ཡུལ་དུ་དགག་རྒྱུ་གི་ད་ཅིག་བདེན་གྲུབ་འདྲ་བོ་ཅིག་ལས་དེ་འདུག་དྲན་དེ་ཤོར་བ། དེ་དགོངས་དེ་འདུག་ང་དེ་དགོངས་ནས་དེ་ནས་ཚུར་ད་ཅིག་ལས་བདེ་བ་གཞི་བཞག་འདྲ་བོ་བྱས་ནས་ཚུར་དགག་དེ་ཤོར་རེད་ད། བརྟག་དཔྱད་འདྲ་བོ་དེ་ད་ཞིབ་ཞིབ་ཕྲ་བ་རྗེ་རིན་པོ་ཆེ་གིས་གསུངས་གོང་འོག་གང་ག་ཨ་ནི་བསྒྲིལ་བྱས། ཨ་ནི་ཐ་སྙད་དུ་ཡོད་ཟེར་ཡ་དེ་ཡོད་སྟངས་དེ་ག་འདྲས་གསུང་གི་འདུག་མིང་ཙམ་བརྡ་ཙམ། ཨ་ནི་ག་རེ་ཟེར་མ་བརྟགས་མ་དཔྱད་པའི་ཚུལ་གྱིས་ཡོད་པ་ཅིག་གསུང་གི་འདུག་མི་འདུག་ལ་དཔྱོད་པ་ཅིག་བྱེད་དགོས་མ་རེད་ད། འོ་དེ་རེད་ད། ད་ཐ་སྙད་དུ་ཡོད་ཟེར་བ་དེ་ཐ་སྙད་ཚད་གྲུབ་ཟེར་མ་བརྟགས་མ་དཔྱད་པའི་སྔོན་ལ་ཨ་ནི་བས་འཇིག་རྟེན་གྲགས་ཚོད་ཙམ་གྱིས་བཞག་པ། འོ་དེ་འདྲའི་ཅིག་བསམ་བློ་འཁོར་སོང་ན་དེ་ནི་ཕལ་ཆེར་དགག་ཡ་ཟེར་ཡོད་མ་རེད། ད་དེ་ཡོད་མ་རེད། ཁོ་མ་བརྟགས་མ་དཔྱད་པའི་ཚུལ་གྱིས་མ་བཞག་པ་ཅིག་བརྟགས་ཤིང་དཔྱད་ནས་བཞག་ཤེས་ན་ཁག་ཡོད་མ་རེད་བ། འོ་ད་འདུག་སེ་རེད། ད་དེ་ཚོ་ངས་མང་པོ་མི་ཞུ་རེད་བ། ད་དེ་ཞེ་དྲག་ཁྱད་པར་ཆེ་ཡོད་མ་རེད་བ། ག་རེ་བྱས་ན་ཁོ། ངོ་ལ་སོགས་གཞན་དུ་ནི་མང་དུ་བཤད་ཟིན་གསུངས། དེ་ཡིན་ཟེར་བ་ཚིག་མང་དུ་དོགས་ནས་མ་བྲིས་སོ། མདོར་ན་འཁོར་འདས་ཀྱི་ཆོས་གང་ལ་ཡང་བདེན་པར་འཛིན་པའི་སེམས་འཛིན་གྱི་དམིགས་གཏད་བྱ་ས་རྡུལ་ཙམ་ཡང་མེད་པར་ངེས་དགོས་རེད། ངེས་ཤིང་། དོན་དེ་ལ་ཡང་རྒྱུ་འབྲས་རྟེན་འབྲེལ་གྱི་བྱེད་ཐབས་ད་འདི་རྗེ་རིན་པོ་ཆེ་རང་གིས་ད་དབུ་མའི་ནང་གསུངས་དེ་རོ། སྟོང་པ་རྟེན་འབྱུང་གི་དོན་དེ་བཞག་དགོས་རེད་བ། དོན་དེ་ལ་ཡང་རྒྱུ་འབྲས་རྟེན་འབྲེལ་གྱི་བྱ་བྱེད་ཐམས་ཅད་ཆེས་ཤིན་ཏུ་འཐད་པར་མཐོང་བས་མཐའ་གཉིས་དང་བྲལ་བའི་དོན་ལ། ཚད་མའི་སྟོབས་ཀྱིས་ངེས་པ་རྙེད་པའི་སྟོང་ཉིད་རྟོགས་པ་ལ་ནི། ཐ་ན་དོན་བརྒྱུད་དེ་ཐེ་ཚོམ་ཟོས་པས་ཀྱང་སྲིད་པ་ཧྲུལ་པོར་བྱེད་པ་སོགས་ལ་སོགས་པའི་ཕན་ཡོན་མཐའ་མེད་པ་ཅིག་གསུང་རབ་དགོངས་འགྲེལ་དང་བཅས་པ་ནས་ལན་གཅིག་མ་ཡིན་པར་གསུངས་པའི་སྟེང་དུ། བླ་མེད་རྡོ་རྗེ་ཐེག་པ་ལས་དེ་འདྲ་བ་དེ་ཡུལ་ཅན་ཁྱད་པར་ཅན། ད་འདི་རྡོག་རྡོག་འདི་སོ་རེད་གོ། ད་སྟོང་ཉིད་མཐར་ཐུག་དེ་བཤད་རེད་བ། ད་དེ་ལ་ཡུལ་ཅན་མཐར་ཐུག་དེ་སྦྱར་ན་དེ་འདི་ག་རེད། དེ་འདྲ་བ་དེ་ཡུལ་ཅན་ཁྱད་པར་ཅན་ལྷན་ཅིག་སྐྱེས་པའི་དགའ་བས་ལེགས་པར་ངེས་པ་ལ། ཡུལ་ཅན་བདེ་བ་ཆེན་པོའི་སྒོ་ནས་ཀྱང་། ཚེ་འདི་ཉིད་ལ་མཆོག་སྟེར་བ་སོགས་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་དཔག་ཏུ་མེད་པ་དང་། ཡུལ་སྟོང་པ་ཉིད་དེ་སྟོང་རྟེན་འབྱུང་ཟུང་དུ་འཇུག་པའི་ལྟ་བ་ཅིག་རེད་བ། ད་ངོ་མ་རེད་ད། སྟོང་པ་རྟེན་འབྱུང་གི་དོན་ཡིན་པ་དེ་ད། འོ་ལགས་སོ། མགོན་པོ་ཀླུ་སྒྲུབ་ཀྱི་ད་དཔེ། ཀླུ་སྒྲུབ་ཡབ་སྲས་ཀྱི་རྩ་འཇུག་གི་གཞུང་གི་དོན་ཡིན་པ་ད་གསལ་པོ་རེད་བ། འོ་ད་དེ་ལ་ཡུལ་ཅན་ལྷན་ཅིག་སྐྱེས་པའི་བདེ་བ་དེ་སྦྱར་འོང་དུས་ག་ལ་ད་ཡུལ་ཅན་གྱི་ངོས་ནས་ཀྱང་ཨ་ནི་ག་རེ་ཟེར་ན། འོ་ལགས་སོ། ཡུལ་ཅན་ཁྱད་པར་ཅན་ཡོད་རེད་ཟེར། ད་དེ་འདྲའི་གསུངས་འདུག་བ། གནས་སྐབས་དང་མཐར་ཐུག་གི་ཕན་ཡོན་དཔག་ཏུ་མེད་པ་ཅིག་བཤད། ཞེས་པའི་རྣམ་དཔྱོད་ཅན་གྱིས་ནི་བདག་མེད་པའི་དོན་ཕུ་ཐག་ཆོད་པར་ངེས་པའི་ལྟ་བ་དང་། ད་ཡུལ་ཡུལ་ཅན་གཉིས་ལ་དོ་སྣང་བྱེད་དགོས་རེད་གསུངས་འདུག་བ། ད་ང་རང་ཚོ་བསླབ་བྱ་རེད་བ། ཐུན་མོང་མ་ཡིན་པའི་བདེ་བ་ཆེན་པོ་འདྲེན་པའི་ཐག་ཆོད་པའི་མན་ངག་ལ་ཞུགས་ནས་བདེ་སྟོང་དབྱེར་མེད་དུ་གྱུར་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་འཚོལ་བ་ལ་འགྲུས་པར་བྱའོ། འོ་ད་དེ་བསླབ་བྱ་རེད་དོ། འདུས་པའི་རྒྱུད་ཕྱི་མ་ལས་རྩ་རྒྱུད་དུ་བྱང་ཆུབ་ཀྱི་སེམས་ཞེས་གསུངས་པའི་དོན་དྲིས་པ་ན། ཇི་ལྟར་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ག་རེ་ཟེར་དགོས་ཟེར། བྱང་ཆུབ་སེམས་དེ་སྟོང་པ་དང་སྙིང་རྗེ་དབྱེར་མ་ཕྱེད་པའི་བྱང་ཆུབ་ཀྱི་སེམས་སུ་གསུངས་ཤིང་། རྩ་རྒྱུད་ལེའུ་གཉིས་པར་བྱང་ཆུབ་ཀྱི་སེམས་གསུངས་པ་རྣམས་ལ་རེད། དེ་མཐའ་དཔྱོད་བསྡུས་དོན་ནང་འདུ་བ། རྣམ་སྣང་གིས་གསུངས་པའི་བྱང་ཆུབ་ཀྱི་སེམས་སྒོམ་མེད་དུ་བཤད་པ། དེ་ནས་དེ་བཞིན་གཤེགས་པ་གཞན་སོ་སོ་གིས་གསུངས་པའི་བྱང་ཆུབ་སེམས་སྒོམ་མེད་དུ་བཤད་པ། དངོས་པོ་མེད་པ་སྒོམ་པ་མེད་ཟེར་བ་དེ། དེ་བྱང་ཆུབ་ཀྱི་སེམས་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ལ་བྱང་ཆུབ་ཀྱི་སེམས་ཟེར་མིང་བཏགས་རེད་བ། ང་དེ་ཡིན་ས་རེད། ད་སྐབས་འདིར་ད་ལྟ་བྱང་ཆུབ་སེམས་ཟེར་བ་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་རེད། འོ་ལགས་སོ་ཟེར། ད་རྩ་རྒྱུད་ལེའུ་གཉིས་པར་བྱང་ཆུབ་ཀྱི་སེམས་གསུངས་པ་རྣམས་ལ་སྒྲོན་གསལ་དུ་འདི། སྒྲོན་གསལ་དུ་འོད་གསལ་དང་ཟུང་འཇུག་གི་མཐར་ཐུག་གི་བྱང་ཆུབ་ཀྱི་སེམས་གཉིས་གསུངས་པའི་སྔ་མ་དེ་ད་དེ་རེད། འོ་ལགས་སོ། བདེ་སྟོང་དབྱེར་མེད་ཀྱི་བྱང་ཆུབ་སེམས་དེ་རེད་ད། སྔ་མ་ནི་དོན་གྱི་ལྷན་སྐྱེས་ཡིན་པས་ཟེར། བདེ་སྟོང་དབྱེར་མེད་དེ་ཡིན་པས། བདེ་སྟོང་དབྱེར་མེད་ཀྱི་སྟོང་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སུ་འདུས་པའི། འོ་ལགས་སོ། སེམས། འདུས་པའི་ལུགས་ལ་མ་བཤད་པ་མིན་ནོ། ད་དེ་ག་རེད། བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཤེས་བྱ། རིག་སྔགས་ལས་ཆོས་ཕུང་84000་གི། 4000་ནི་ཐུབ་པ་ཆེན་པོས་གསུངས་པ་གང་། མངོན་པར་བྱང་ཆུབ་མཚན་ཉིད་ནི། སྙིང་པོ་ལས་ནི་སྙིང་པོ་གསུངས། ཞེས་དོན་གྱི་འོད་གསལ། མངོན་པར་བྱང་ཆུབ་པའི་སྙིང་པོའི་ཡང་སྙིང་པོ་གསུངས་པ་ཡང་དོན་གྱི་འོད་གསལ་བདེ་སྟོང་དབྱེར་མེད་ཀྱི་བྱང་ཆུབ་ཀྱི་སེམས་ཡིན་ནོ་ཟེར། ད་དེ་རེད། བླ་མ་མཆོད་པ་དེ་ཚོ་ནང་ལ་དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ་ཟེར་ཡ་དེ་ཡིན་ས་རེད་ད། བླ་མེད་ཀྱི་རྒྱུད་དང་དེ་ཡི་དགོངས་འགྲེལ་ཚད་ལྡན་རྣམས་ཀྱིས། ཁ་ཅིག་ཏུ་བདེ་བའི་མཆོག་གསལ་ཞིང་སྟོང་ཉིད་རྟོགས་ཚུལ་དེ་ཙམ་དུ་མི་གསལ་བ་དང་། ཁ་ཅིག་ཏུ་སྟོང་པ་སྦས་ལ་བདེ་བ་གསལ་བ་དེ་རེད་བ། ཁ་ཅིག་ཏུ་སྟོང་ཉིད་རྟོགས་ཚུལ་གསལ་ལ་བདེ་བའི་མཆོག་དེ་ཙམ་དུ་མི་གསལ་བ་རྣམས་སུ་ཡང་། བདེ་སྟོང་གཉིས་ཀ་བསྒྱུར་བ་དོན་དུ་བཟུང་གི་རེ་རེ་བ་ལ་འཁྲུལ་བར་མི་བྱའོ། བདེ་སྟོང་དབྱེར་མེད་ཀྱི་གཏམ་འདི་རླུང་ལྟར་གྲགས་ཀྱང་། ད་དེ་རེད་བ། བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་རྒྱ་གར་གྱི་ད་སྔགས་ཁས་ལེན་མཁན་གང་གི་ད་སྙིང་པོའི་ཉམས་ལེན་དེ་བདེ་སྟོང་དབྱེར་མེད་ཡེ་ཤེས་དེ་ཡིན་ཟེར་གོ་ར། ཐག་ཆོད་པས། ཨ་ལགས་སོ། དེ་ནས་ག་ཟེར་རླུང་ལྟར་གྲགས་ཀྱང་། བདེ་བ་རྣམས་ཀྱི་ཁྱད་པར་ཕྱེད་པའི་བདེ་ཆེན་དེ་ད་ངོས་འཛིན་དགོས་རེད་བ། ཨ་ལགས་སོ། བདེ་བ་རྣམས་ཀྱི་ཁྱད་པར་ཕྱེད་པའི་བདེ་ཆེན་དང་སྟོང་པ་རྣམས་ཀྱི་ཁྱད་པར་ཕྱེད་པའི་སྟོང་པའི་མཐར་ཐུག་དང་སྦྱོར་ཚུལ་ཤེས་པ་ཤིན་ཏུ་དཀོན་པ་ལ་དགོངས་ནས། ལས་སླ་བོ་མི་འདུག་ད། ཤིན་ཏུ་དཀོན་པ་ལ་དགོངས་ནས་ས་ར་ཧི་ཡིས། ཁྱིམ་དང་ཁྱིམ་ན་དེ་ཡི་གཏམ་སྨྲ་ཡང་། བདེ་ཆེན་གནས་ནས་ཡོངས་སུ་ཤེས་པ་མེད། ཁྱིམ་དང་ཁྱིམ་ན་ཟེར་ད་དེ་དྲ་ལམ་པ་རུ་གང་ག་ལ་བདེ་སྟོང་དབྱེར་མེད་ཡེ་ཤེས་བདེ་སྟོང་དབྱེར་མེད་ཡེ་ཤེས་ཟེར་བཤད་བསྡད་ཡོད་རེད། སྐྲ་ལམ་པར་བུ་སྐད་ཆ་གི་སོགས་ལ་ཆགས་འདུག་ད། གང་གིས་ཤེས་ཤེས་དེ་ཡོད་རེད། ཡིན་ནའང་ཁོ་ངོ་མ་བདེ་བ་ཆེན་པོའི་གནས་དེ་བདེ་སྟོང་དབྱེར་མེད་དེ་བདེ་བ་ག་རེ་རེད། སྟོང་པ་ག་རེ་རེད། དེ་གཉིས་དབྱེར་མེད་དུ་འགྱུར་ཚུལ་ག་རེ་རེད། དེ་གི་དེ་ཏག་ཏག་ཁོ་རང་རྩད་གཅོད་མཁན་ཉུང་ཉུང་རེད་ལ་ཤེས་པ་ཤིན་ཏུ་དཀོན་པོ་རེད་གསུངས་འདུག་ཁོ་བདེ་སྟོང་དབྱེར་མེད་ཟེར་རྒྱུ་དེ་ཅི། འདས་པའི་རྗེས་མི་གཅོད། མ་འོངས་པའི་སྔུན་མི་བསུ། ད་ལྟ་བའི་ཤེས་པ་སོ་མ་ཡིན་ཟེར་བ་དེ་འདྲའི་སྒང་ལ་དམིགས་པ་ཡང་གང་ཡང་མ་དྲན་པ་བཞག་པ་ཙམ་ཞིག་ལ་ངོས་འཛིན་བྱེད་བསྡད་ཡ་ཅིག་ད་དུས་ཚོད་དེ་འདྲ་ཡོད་རེད་བ། ཨོ་དེ་རེད་ད། གུང་ཐང་རིན་པོ་ཆེ་གིས། ལྟ་བ་ཡིད་བྱེད་བཀག་ཙམ་དང་། གསང་སྔགས་འཇིག་རྟེན་སྤྱོད་པ་དང་ཟེར་གསུངས་འདུག་བ། འོ་ད་དེ་བཟོ་འདྲ་བྱང་རོ། ཅེས་གསུངས་པས། ཅུང་ཟད་ཙམ་རེས་སེམས་སླ་བར་མི་བྱ་བ། གསང་བ་ལས་ཀྱང་ཆེས་གསང་བའི་དོན་འདི་རྟོགས་པ་ལ་ཡུན་རིང་དུ་འབད་པར་བྱའོ་གསུངས་པས་ད་དེ། འོ་ད་དེ་གི་དེ་ནས་བདེ་སྟོང་དབྱེར་མེད་ཀྱི་དབྱེ་བའམ་དེ་བཤད་ཚར་ཡིན་ས་རེད། ད་རྡོག་རྡོག་ག་རེ་རེད་ཟེར་ན་བདེ་སྟོང་དབྱེར་མེད་ཀྱི་དབྱེ་བའམ་ཟེར་ཡ་དེ་ད་ང་རང་ཚོ་ནམ་རྒྱུན་ནས་བདེ་སྟོང་དབྱེར་མེད་ལ་ལ་ཡངས་པ་ཟེར་ནས་བཤད་དེ་ཤོར་རོ། ད་བླ་མ་མཆོད་པ་དང་པོ་ནས། འོ་ད་དེ་བདེ་སྟོང་དབྱེར་མེད་དེ་ད་ག་རེ་རེད་འདུག་ད་དེ་ངོས་འཛིན་བྱེད་དགོས་འདུག་འོ་འདུག་ཟེར་རེད་ད། འོ་ཡ། ད་གཉིས་པ་ད་བདེ་སྟོང་དབྱེར་མེད་དེ་ཡང་ཡང་གོམས་ནས་རེད་བ། ད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ད་སེམས་འདུས་རིམ་པ་དེ་རེད། སེམས། ཤིན་ཏུ་ཕྲ་བའི་སེམས་དང་ཤིན་ཏུ་ཕྲ་བའི་རླུང་གཉིས་ཡོད་རེད་བ། འོ་དེ་ཡིན་ཙང་ཤིན་ཏུ་ཕྲ་བའི་ཨ་ནི་སེམས་དེ་ཡར་བཏུས་ནས་རེད་བ། སེམས་རགས་པ་དེ་ཡར་བཏུས་ཀྱི་བཏུས་ཀྱི་བཏུས་ཀྱི་བྱས་ནས་སེམས་དེ་ཕར་ཕྲ་རུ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 ་བྱས་ནས་མཐར་ཀུན་མཁྱེན་ཡེ་ཤེས་ཀྱི་ངོ་བོ་ལ་འགྱུར་ཡ་དེ་རེད་བ། སེམས་ཀྱི་རྙོག་མ་དང་སྐྱོན་དང་འཛིན་སྟངས་ཕྱིན་ཅི་ལོག་རགས་པ་གློ་བུར་བའི་ཅིག་འཛིན་སྟངས་གང་ག་ཕར་ག་ལེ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 ་ཕར་མེད་པ་ཅིག་དག་པ་བྱས་ནས་ཨ་ནི་སེམས་ཀྱི་དྭངས་ཆ་གསལ་ཆ་དེ་ཡར་མངོན་དུ་བྱས་ནས། འོ་ལགས་སོ། དེ་ཆོས་སྐུའི་ངོ་བོ་ལ་ཡར་འགྱུར་ཡ་དེ་ལ་ད་དེ་རེད་བ། བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ད་འདི་ནས་མར་བདེན་གཉིས་དབྱེར་མེད་ཀྱི་དབྱེ་བ་ཟེར་ཡ་དེ་རླུང་འདུ་བའི་རིམ་པ་རེད། ད་སེམས་དེ་ཡི་བཞོན་པར་གྱུར་པའི་རླུང་ཅིག་ཡོད་རེད་བ། འོ་ད་དེ་ག་རེ་ཟེར་ན་སེམས་དེ་ཡི་བཞོན་པར་གྱུར་པའི་རླུང་དེ་ཨ་ནི་འདུ་བར་བྱེད་པ་ལ་ཨ་ལས་དང་པོ་སེམས་དེ་རླུང་སེམས་དེ་བག་ལ་ཞ་མ་བདེ་བ་བྱེད། དེ་ཡང་མངོན་དུ་གྱུར་པར་བྱེད། ཨ་ནི་སེམས་ཀྱི་སྟོང་ཉིད་བསྒོམ། ཨ་ནི་སྟོང་ཉིད་དེ་དང་ཨ་ནི་པའི་ངོ་བོ་གཅིག་ཏུ་ཚོགས་པ་སྟོང་པ་ཉིད་དེ་ཡི་རང་བཞིན་འདྲ་བ་ཡིན་པར་བྱས་ནས་ཨ་ནི་རླུང་དེ་ཡང་ཨ་ནི་ལྷ་ཡི་སྐུ་ལ་ལྡང་བའི་མོས་པ་བྱས་ནས། དེ་ནས་ག་ལེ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 ་ལ་མོས་པ་བྱེད། མོས་པ་བྱེད། བསྐྱེད་རིམ་སྐབས་ནས་ནི་མོས་པ་བྱེད་ཡོང་རེད་བ། བར་དོ་ལོངས་སྐུ་ལམ་བྱེད་ཟེར་མཁན་དེ། ཨ་ནི་མོས་པ་བྱེད། མོས་པ་བྱེད། ཨ་ནི་སོ་སྐྱེའི་རྫོགས་རིམ་འོག་མ་དེ་ཚོའི་སྐབས་སུ་གང་ལ་གང་འཚམ་གྱི་ཡིད་ངོ་ལ་ད་གསལ་སྣང་བརྟན་པོ་ཤར་མཁན་ཅིག་ཆགས། དེ་ནས་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་སྐབས་སུ་དེ་ནས་དངོས་གནས་ལ་པའི་རླུང་དེ་ངོ་མ་ཁོ་རང་ལྷ་སྐུའི་ངོ་བོ་ལ་ཡང་ལྡང་འོང་འདུག་བ། རྟེན་བརྟེན་པའི་དཀྱིལ་འཁོར་ཡོངས་རྫོགས་ཀྱི་ངོ་བོ་ལ་ལྡང་ནས། དེ་ནས་དག་པའི་སྒྱུ་ལུས་ཀྱི་སྐབས་སུ་ད་དེ་ལ་ཚད་མ་རེད་པས། རྦད་དེ་ཁོ་རང་ད་སྐུ་འདྲ་དེ་དེའི་སྐུ་གཟུགས་ཀྱི་དེ་ད་རླུང་དེ་ཡང་ལྷ་ཡི་སྐུ་ཡི་རྟེན་དང་བརྟེན་པའི་ངོ་བོ་ལ་ལྡང་ཚར་རྒྱུ་དེ། ཨ་ནི་ཀྱི་དུས་གཅིག་ལ་ཡོད་ལ་དུས་གཅིག་ལ་མེད་བསྡད་པ་དེ་འདྲ་མ་ཡིན་པར་རིགས་འདྲ་རྒྱུན་མི་འཆད་པའི་རྡོ་རྗེའི་སྐུ། ད་ཡི་དངོས་གནས་ཀྱི་ཆོས་སྐུ་འདྲ་བོ་དེ་ག་ཟེར་གཟུགས་སྐུ། ད་དངོས་གནས་ལ་བས་འོ་ལགས་སོ་ཡར་གཏུག་ཐུབ་མཁན་གྱི་ད་དེ་རེད་འོང་ར། འོ་ད་དེ་རེད། དོན་དག་འདྲ་བོ་དེ་ད། ད་གཉིས་པ་ལ་གཉིས། དོན་འོ་ལགས་སོ་དངོས་ཀྱི་དོན་ལ་དེ་ལྟར་ཤེས་དགོས་པའི་རྒྱུ་མཚན་ནོ། དང་པོ་ནི། དེ་ལྟར་བདེ་སྟོང་དབྱེར་མེད་ཀྱི་སྟོང་པ་དང་སྙིང་རྗེའི་དབྱེ་བའམ་གྱི་དོན་ཡིན་ཚུལ་སྔར་བཤད་པ་ལྟར་ཡིན་ནའང་བདེན་གཉིས་དབྱེར་མེད་ཀྱི་ད། ད་བདེ་སྟོང་ཟུང་འཇུག་ཟེར་ན་རེད་བ། ད་ལྟ་དེ་རེད་བ། ད་བདེན་གཉིས་ཟུང་འཇུག་ཟེར་འོང་དུས། བདེན་གཉིས་ཟུང་འཇུག་ལ་བརྩི་འོང་ན་བདེ་སྟོང་ཟུང་འཇུག་དེ་ཡ་གཅིག་རེད། བདེན་གཉིས་ཟུང་འཇུག་གི་ཡ་གཅིག་བདེན་གཉིས་ཟུང་འཇུག་གི་ཡ་གཅིག་ལ་ཕྱིན་དགོས་རེད། ག་རེ་ཟེར་ན་བདེན་གཉིས་ཟུང་འཇུག་ལ་ཨ་ནི་དོན་དམ་འོད་གསལ་གྱི་རྫོགས་རིམ་དང་ཀུན་རྫོབ་སྒྱུ་མའི་རྫོགས་རིམ་གཉིས་དེ་ཟུང་དུ་འཇུག་པ་རེད་བ། དེ་ཡིན་ཙང་དོན་དམ་དེ་འོད་གསལ་གྱི་རྫོགས་རིམ་དེ་རེད་བ། དེ་ཡིན་ཙང་ད་གིན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དོན་དམ་འོད་གསལ་གྱི་རྫོགས་རིམ་ཟེར་བདེན་གཉིས་ཟུང་འཇུག་བརྩི་དུས་ཡ་གཅིག་ལ་བརྩི་དགོས་རེད། དེ་གཉིས་ཡ་གྱལ་གཅིག་གྱུར་པ་ཟེར་བསྟོད་པ་དོན་ལྡན་མའི་ནང་ལ་ཡོད་བ། འོ་ད་དེ་འདྲ་བྱས། འོ་ལགས་སོ། ད་དེ་རེད། ད་འདི་ནས་མར་ད་སྒྱུ་ལུས་ཀྱི་སྐོར་དེ་ད་བཤད་ཡོང་བ་རེད། ད་གཙོ་བོ་དེ་རེད་ད། འོ་ལགས་སོ། སྟོང་པ་དང་སྙིང་རྗེ་ཟུང་འཇུག་འོད་གསལ་ལ་དབྱེ་བ་འདུ་བྱེད་པ་ཇི་ལྟར་ཡིན་སྙམ་ན། སྔར་བཤད་པའི་བདེ་སྟོང་དབྱེར་མེད་དེ་ཉིད་ལ་རྣལ་འབྱོར་མ་ཡི་རྒྱུད་ཀྱི་བཤད་པ་མཛད་པ་མང་པོས་བདེ་སྟོང་ཟུང་འཇུག་དང་བདེན་གཉིས་ཟུང་འཇུག་ཅེས་བཤད་ཅིང་། རེད། ད་དེ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་ཡང་བདེན་གཉིས་ཟུང་འཇུག་ཞེས་བཤད་པ་ཡོད་ས་རེད་བ། འཕགས་ལུགས་ཀྱི་ཟུང་འཇུག་གི་དོན་ཀྱང་དེ་ལ་འཆད་པ་ཡོད་མོད་ཀྱང་། མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱིས་ནི་སྔར་བཤད་པའི་དོན་གྱི་ལྷན་སྐྱེས་ཀྱི་བདེ་སྟོང་དབྱེར་མེད་ཙམ་ལ་ཟུང་འཇུག་ཏུ་མི་བྱེད་དོ། དེ་ལྟར་ད་འདི་ནི་ག་རེ་ཁྱད་པར་ཆོད་འགྲོ་བ་རེད་ཟེར་ན། རྗེ་རིན་པོ་ཆེ་གིས་ད་དབང་ཆོག་དེ་ཚོ་རེད། ད་འདི་རྗེའི་ཕྱག་སྲོལ་འདི། འདི་ལ་ག་རེ་བྱ་དགོས་རེད་ཟེར་ན། འདི་རྗེ་བདག་ཉིད་ཆེན་པོ་གིས་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ད་ཟུང་འཇུག་གི་སྐོར་དེ་རྦད་དེ་རྩལ་དུ་བཏོན་ནས་ད་རྣམ་གཞག་མང་པོ་ཅིག་ཡར་བསླངས་ནས་ གསུངས་འདུག་ག་ལ། དེའི་རིགས་པ་ཟེར་མི་འདུག་དེའི་ཐོག་ནས་ཕར་བལྟས་པ་ཡིན་ན། ཨ་ནི་དབང་གི་ཆོ་ག་མང་པོ་ཅིག་གིས་དབང་བཞི་པ་དེ། ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དབང་བཞི་པ་ལ་བཤད་དེ་ངས་དབང་གི་ཆོ་ག་དཔེ་མང་པོ་ཡོད་རེད། ར་སྤྲོད་མཁན་གྱི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དབང་བཞི་པའི་ངོ་བོ་ལ་ར་སྤྲོད་མཁན་དེ་སྔགས་ཆོ་ག་མང་པོ་ཡོད་རེད་བ། འོ་དེ་ད་འདི་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་གཞི་བཞག་བྱས་ནས་ཕར་བཤད་པ་ཡིན་ན། དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་དབང་བཞི་པ་ལ་ར་སྤྲོད་བསྡད་ཡག་གི་ཨ་ནི་དབང་བཞི་པའི་ངོ་བོ་ཡིན་ཟེར་བསྡད་ཡག་གི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ། བདེན་གཉིས་དབྱེར་མེད་ཀྱི་རྣམ་གཞག་ཡག་པོ་ཅིག་བླངས་ཚར་མཁན་ཅིག་ཡིན་ན་དེ་དབང་གསུམ་པ་རེད། དབང་བཞི་པ་སླེབས་ཡོད་མ་རེད། འོ་དེ་རེད་ད། དེ་བྱེད་དུས་བྱེད་ད་ལྟ་དེ་ཁྱད་པར་ཞེ་པོ་ཅིག་ཤོར་བསྡད་ཡོད་རེད་ད། དབང་བཞི་པའི་ཡེ་ཤེས་དང་ཨ་ནི་ག་རེ་ཟེར་ན་གསུམ་པའི་ཡེ་ཤེས་གཉིས་དེ་མཐོ་དམན་ཤོར་བྱས་དེ་རེད་ད། དེ་ལྟར་སྒྱུ་ལུས་གཏན་ལ་འབེབས་འོང་དུས་ད་གཞི་ནས་དབང་བཞི་པ་དེ་རྩལ་དུ་ཐོན་འོང་རེད་ད། བདེན་གཉིས་ཟུང་འཇུག་བདེན་གཉིས་ཟུང་འཇུག་ཟེར་ཡ་དེ། དོན་དམ་པའི་ཆ་ནས་བདེ་སྟོང་དབྱེར་མེད་ཀྱི་དབྱེ་བ་ཙམ་དབང་གསུམ་པ་རེད་དོ། ཤེས་རབ་ཡེ་ཤེས་ཀྱི་དབང་རེད། འོ་དེ་རེད། འོ་དེ་ནི་ད་ཁྱད་པར་ཞེ་པོ་ཅིག་འགྲོ་དགོས་པ་རེད་ད། དབང་གི་དོན་ནི་ནི། འོ་འདུག་སེ་རེད། ནི་སྒོམ་པའི་ལྟ་བ་ལ་དེ་ག་རེད་པ། འོ་འདུག་སེ་རེད་ད། འོ་དེ་ཡིན་ཙ་ནས་དེ་ནི་ཟུང་འཇུག་ཅེས་བཤད་ཅིང་འཕགས་ལུགས་ཀྱི་ཟུང་འཇུག་གི་དོན་ཀྱང་དེ་ལ་ཁྱད་པར་ཡོད་མོད་ཀྱང་། དེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ཀྱིས་ནི་སྔར་བཤད་པའི་དོན་གྱི་ལྷན་སྐྱེས་ཀྱི་བདེ་སྟོང་དབྱེར་མེད་དེ་ཙམ་ལ་ཟུང་འཇུག་ཏུ་མི་བྱེད་དོ་གསུངས་འདུག་བ། དེ་ཡང་འདུས་པ་ཕྱི་མ་ལས། ཐོག་མ་ཐ་མ་མེད་ཞི་བ། དངོས་དང་དངོས་མེད་མི་ཟད་གཙོ། སྟོང་ཉིད་སྙིང་རྗེ་མི་ཕྱེད་པ། བྱང་ཆུབ་སེམས་ཞེས་བྱ་བ་ཡིན། ཞེས་གསུངས་པས་བྱང་ཆུབ་ཀྱི་སེམས་ལ་སྔར་བཤད་པ་ལྟར་གཉིས་ཡོད་པས་ཟེར། ད་བདེན་གཉིས་དབྱེར་མེད་དང་བདེ་སྟོང་དབྱེར་མེད་གཉིས་ཡོད་པས་ཟུང་འཇུག་གི་བྱང་ཆུབ་ཀྱི་སེམས་དེ་བཤད་པར་བྱའོ་ཟེར། ད་འདི་བདེན་གཉིས་ཟུང་འཇུག་དེ་རེད་བ། ད་དེ་ལའང་ཟེར། ད་འདི་བདེན་གཉིས་དབྱེར་མེད་ལ་སྦྱར་ཡིན་ན་དངོས་དང་དངོས་མེད་མི་ཟད་གཙོ་ཟེར་བ། ད་དེ་གཉིས་སྦྱོར་ཚུལ་དེ་ལ་ག་རེ་ཟེར་ན། སྟོང་ཉིད་སྙིང་རྗེ་མི་ཕྱེད་པ་ཟེར་བ། བྱང་ཆུབ་སེམས་ཞེས་བྱ་བ་ཡིན། ཐོག་མ་ཐ་མ་མེད་ཞི་བ། དངོས་དང་དངོས་མེད་མི་ཟད་གཙོ། དངོས་སྒྱུ་ལུས་བྱས། ཨ་ནི་དངོས་མེད་དོན་དམ་འོད་གསལ་ཡིན་གྱི་རེད། དེ་གཉིས་དབྱེར་མེད་དུ་སྦྱོར་འོང་དུས་ཨ་ནི་ག་ཟེར་སྟོང་ཉིད་སྙིང་རྗེ་མི་ཕྱེད་པ་ཟེར་ངོ་བོ་གཅིག་ཏུ་ཚོགས་པ་དེ་ཡིན་ཟེར་བ། དེ་ལའང་ཟེར། འོ་ལགས་སོ། སྟོང་ཉིད་ནི་དངོས་མེད་ཅེས་བྱ་བ་དང་སྙིང་རྗེ་ནི་དངོས་དང་ཞེས་པའི་དོན་ལ། དེ་གཉིས་ཀྱང་ཐབས་དང་ཤེས་རབ་ཏུ་གསུངས་ཏེ་དེ་གཉིས་ལས་དེ་ཨ་རེད་ད། སྙིང་རྗེ་དེ་ཐབས། སྙིང་རྗེ་ཡང་སྒྱུ་ལུས། སྒྱུ་ལུས་རེད་བ། སྒྱུ་ལུས། སྒྱུ་ལུས་དེ་ཐབས། འོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་འོད་གསལ་དེ་ཤེས་རབ་ར། གང་ཞིག་དངོས་མེད་ཤེས་རབ་སྟེ། ཐབས་ནི་དངོས་པོའི་མཚན་ཉིད་དོ། དངོས་པོ་ཟེར་དེ་སྒྱུ་ལུས། གཟུགས་སྐུ་སྒྲུབ་བྱེད་ཀྱི་ཐབས། ཞེས་ཐབས་ཤེས་སྙོམས་པར་འཇུག་པ། རྣལ་འབྱོར་གྱི་དོན་དུ་བཤད་པའི་སྐབས་སུ་གསུངས་སོ། ཐབས་དང་ཤེས་རབ་སྙོམས་འཇུག་པ་རྣལ་འབྱོར་གྱི་དོན་དུ་བཤད་པ་ཡིན། གསང་བ་འདུས་པའི་མིང་དོན་དེ་རེད་བ། སྦྱོར་བ་ཡན་ལག་དྲུག་གིས་དྲུག་པའི་སྐབས་སུ་ཐབས་ཤེས་སྙོམས་པར་འཇུག་པ་གསུངས་པའི་དོན་སྒྲོན་གསལ་ལས་ད་འདི་རེད། ཐབས་ཀུན་རྫོབ་ཀྱི་བདེན་པ་དང་ཤེས་རབ་དོན་དམ་པའི་བདེན་པ་གཉིས་སྦྱོར་བ་ཟུང་འཇུག་ཏུ་གསུངས་པ་དག་ཡིན་ནོ་ཟེར་བ་དེ། སྐབས་འདི་ད་ཟུང་འཇུག་དེ་བདེན་གཉིས་ཟུང་འཇུག་སྐུ་ཐུགས་ཟུང་འཇུག་ཟེར་བ། སྤྱིར་ཐབས་ཤེས་ལ་མང་དུ་ཡོད་ཀྱང་འདིར་ཟུང་འཇུག་གི་ཐབས་ཤེས་ངོས་འཛིན་པའོ། སྐབས་འདི་ད་ཐབས་ཤེས་ཟུང་འཇུག་དེ་ཐབས་དེ་སྒྱུ་ལུས་བྱས། འོ་ལགས་སོ། ཤེས་རབ་དེ་དེ་ནས་དོན་དམ་འོད་གསལ་ཡིན་དེ་རེད། དེ་ལ་དོན་དམ་བདེན་པ་དངོས་ནི་ཆོས་རྣམས་ཀྱི་ཆོས་ཉིད་འདུས་མ་བྱས་ཡིན་མོད་ཀྱང་། འདིར་དེ་དང་བདེ་བ་ཆེན་པོའི་ཡེ་ཤེས་རོ་གཅིག་ཏུ་ཞུགས་པས་འོད་གསལ་གྱི་ཡེ་ཤེས་ལ་ཡང་དོན་དམ་བདེན་པ་ཞེས་ཡུལ་དང་ཡུལ་ཅན་སོ་སོར་མ་ཕྱེ་བར་མང་དུ་གསུངས་ཏེ་གསལ་བཤད་རེད་འདུག་བ། ང་རང་ཚོ་ནམ་རྒྱུན་དོན་དམ་འོད་གསལ་གྱི་རིམ་པ་ཟེར་ནས་ལབ་བསྡད་དགོས་ར། ད་འོ་ན་དོན་དམ་འོད་གསལ་གྱི་རིམ་པ་ལབ་ན་ནི་ལྷན་ཅིག་སྐྱེས་པའི་བདེ་བ་དེ་དོན་དམ་བདེན་པ་རེད་པས་ཟེར་ན་དེ་མ་རེད། ཁོ་ཡུལ་དོན་དམ་པ་དེ་ཨ་ནི་གཉིས་སྣང་ནུབ་པའི་ཚུལ་གྱིས་ངེས་པ་ཅིག་གི་ཤེས་པ་ཅིག་ཡིན་ཙང་དེ་ནི་དེ་ལ་མིང་བཏགས་པ་རེད་བ། ང་ལ་སོགས་ཡུལ་དང་ཡུལ་ཅན་སོ་སོར་མ་ཕྱེ་བ་ཡིན་པ་རེད། ཞེས་གསུངས་པས་དེ་འདྲ་བའི་དོན་གྱི་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཡང་དོན་གྱི་འོད་གསལ་རྐྱང་པའི་སྐབས་གཅིག་དང་ཟུང་འཇུག་གི་སྐབས་ཀྱི་འོད་གསལ་གཉིས། འོ། ག་ཟེར། ཡུལ་དང་ཡུལ་ཅན་སོ་སོར་མ་ཕྱེ་བར་གསུངས་སོ། དེ་འདྲ་བའི་དོན་གྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ལ་ཡང་དོན་གྱི་འོད་གསལ་རྐྱང་པའི་སྐབས་དང་རིམ་པ་བཞི་པའི་དོན་གྱི་འོད་གསལ་ལྟ་བུ། ད་ཟུང་འཇུག་གི་སྐབས་ལ་ཡང་སྒྱུ་ལུས་དང་མཉམ་དུ་ཚོགས་བསྡད་མཁན་གྱི་དོན་གྱི་འོད་གསལ་གཅིག་ཡོད་རེད་བ། འོ་ད་དེ་གཉིས་ཡོད་རེད། ཟུང་འཇུག་རྐྱང་པའི་སྐབས་གཅིག་དང་ཟུང་འཇུག་གི་སྐབས་ཀྱི་འོད་གསལ་གཉིས་ལས། དང་པོ་ནི་རིགས་ངེས་རིམ་པ་བཞི་པ་ཞེས་པའི་མངོན་པར་བྱང་ཆུབ་པའི་རིམ་པའམ་འོད་གསལ་གྱི་རིམ་པ། འོད་གསལ་རྐྱང་པ་དེ། གཉིས་པ་ད་སྒྱུ་ལུས་དང་མཉམ་དུ་ཚོགས་བསྡད་མཁན་དེ་ད་རིམ་པ་ལྔ་པ་དེ་རེད་བ། འོ་ལགས་སོ། གཉིས་པ་ནི་རིམ་པ་ལྔ་པ་ཟུང་འཇུག་གི་རིམ་པའི་ཡ་གཅིག་རེད་ད། ཡ་གཅིག་ཡིན་པས་གཞུང་གཞན་ནས་བཤད་པའི་བདེ་སྟོང་དབྱེར་མེད་ཀྱི་དོན་གྱིས། འོ་ལགས་སོ། ལྷན་སྐྱེས་ཙམ་ཞིག་ནི་ཚུལ་བཞིན་མཐར་ཐུག་གི་ཤེས་པ། ཚུལ་བཞིན་མཐར་ཐུག་གི་ཤེས་པ་ལ་གཉིས་ཡོད་པས། འོད་གསལ་གྱི་མཐར་ཐུག་ཡིན་ཀྱང་། དེ་ཡི་གོང་ན་ཟུང་འཇུག་གི་མཐར་ཐུག་ཡོད་པས་ད་དུང་དེར་མ་སླེབས་བོ་ཟེར་བ་དེ། ད་དཔེར་ན་དོན་གྱི་འོད་གསལ་དེ་ལ་ནི་ཟུང་འཇུག་གི་སྐབས་ཀྱི་དོན་གྱི་འོད་གསལ་གཅིག་དང་རིམ་པ་བཞི་པའི་སྐབས་ཀྱི་དོན་གྱི་འོད་གསལ་གཉིས་ཡོད་རེད་བ། ད་དེ་ཡིན་ཙང་ང་རང་ཚོ་བཤད་པ་རྩ་བའི་རྩ་རྒྱུད་ཀྱི་རྡོ་རྗེ་ཚིག་གཅིག་ལ་བཤད་པ་བཞི་བྱས་འོང་དུས་ཨ་ནི་ག་རེ་རེད། མཐར་ཐུག་གི་དོན་ཡོད་རེད་བ། མཐར་ཐུག་གི་དོན་དེ་ལ་རླུང་གི་མཐར་ཐུག་དང་སེམས་ཀྱི་མཐར་ཐུག་གཉིས་ཡོད་རེད། སེམས་ཀྱི་མཐར་ཐུག་དེ་ད་དོན་གྱི་འོད་གསལ་དེ་རེད། ད་སེམས་ཕྲ་མོ་དེ་མི་བདེན་ཡང་མངོན་དུ་བྱས། སྟོང་ཉིད་སྒོམ། དེའི་སྟོང་ཉིད་ལ་དམིགས་དུ་དེ་འདྲའི་བྱས་ནས་ཡང་སླེབས་ཡོང་དུས་ཨ་ནི་ད་དེ་གི་སྟོང་ཉིད་ལ་གཉིས་སྣང་ཐམས་ཅད་ནུབ་ནས་ཆུ་ལ་ཆུ་བཞག་པ་བཞིན་དུ་འགྲོ་དུས་གང་ལ་ཨ་ནི་སེམས་ཀྱི་མཐར་ཐུག་རེད་ས་རེད། ད་དེ་ནས་ཡང་ཅིག་གཉིས་སྣང་གི་དྲི་མ་དག་ཡ་དེ་མ་གཏོགས་ཅིག་གི་ཕལ་ཆེར་ད་སྟོང་ཉིད་རྟོགས་ཚུལ་དོན་གྱི་འོད་གསལ་གྱི་སྟོང་ཉིད་རྟོགས་པ་དེ་ལས་ལྷག་པ་ཅིག་སངས་རྒྱས་ས་ལ་སྟོང་ཉིད་རྟོགས་ཚུལ་གཞན་ཅིག་ཡོད་ཀྱི་མ་རེད། གཉིས་སྣང་ནུབ་རྒྱུ་ཅིག་ད་ནུབ་འགྲོ་ཡ་ཅིག་ཡོད་མ་རེད། འོ་དེ་ཡིན་ཙང་རིམ་པ་བཞི་པའི་དོན་གྱི་འོད་གསལ་དེ་སེམས་ཀྱི་མཐར་ཐུག་ཡིན། འོ་ད་ཡིན་ན་དེ་སེམས་ཀྱི་མཐར་ཐུག་ཡིན་དུས་ག་ལ་དེ་ལ་མཐར་ཐུག་དེ་གཉིས་ཞེས་པའི་སེམས་ཀྱི་མཐར་ཐུག་དེ་རེད་མ་གཏོགས་ད་ལྟ་རླུང་གི་མཐར་ཐུག་དེ་མ་རེད་བ། རླུང་གི་མཐར་ཐུག་དེ་སླེབས་པ་ལ་ཨ་ནི་དག་པའི་སྒྱུ་ལུས་ལ་ཐུག་དགོས་རེད། ཇི་ལྟར་ད་རླུང་དེ་མི་ནས་ཡང་མངོན་དུ་བྱས་ཤིན་ཏུ་ཕྲ་བའི་རླུང་དེ་ལྷ་ཡི་ངོ་བོ་ལ་བྱས་མོས་པ་ཡིད་བྱེད་བྱས་འདུག་སེ་བྱས་ཨ་ནི་མ་དག་པའི་སྒྱུ་ལུས་ཀྱི་སྐབས་སུ་ལན་གཅིག་ལྷ་ཡི་ངོ་བོ་ལ་ལྡང་། འོ་དེ་ནས་ཡིན་ན་ཡང་ཕར་གཅིག་དོན་གྱི་འོད་གསལ་སྐབས་སུ་ཕར་བསྡུས། ད་སླར་ཡང་ཚུར་འོ་ལགས་སོ་དེ་ནས་ལྷ་སྐུའི་ངོ་བོ་ལྡང་འོང་དུས་ད་ཨ་ནི་རླུང་གི་མཐར་ཐུག་རེད། ད་རླུང་བེད་སྤྱོད་བཏང་ཡག་གི་ལས་ཀ་འདྲ་བོ་ད་ཆ་ཚང་བྱས་ཚར་རེད་ད། ད་གང་ཅི་མདོར་བསྡུ་ན་དེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་དེ་དག་རྒྱུ་རེད་མ་གཏོགས་ཅིག་གི་ཨ་ནི་ཕལ་ཆེར་གཟུགས་སྐུ་གསོན་པོ་འདྲ་བོ་ཅིག་ད་བཟོས་ཚར་བ་རེད། ད་རྣལ་འབྱོར་གྱི་སྟོབས་ཀྱིས་རླུང་དེ་ཡ། འོ་ད་དེ་འདྲ་རེད་བ། ད་དེ་ཚོ་ཇི་ལྟར་གལ་ཆེན་པོ་ཡིན་ས་རེད་རེད་བ། འོ་ཡ་ད་དེ་རེད། དེ་ཡིན་ཙང་ད་དུང་དེར་མ་སླེབས་ཟེར་ད། མ་སླེབས་བོ་ཟེར་ད་ཟུང་འཇུག་དེ་མཐར་ཐུག་རེད། གལ་ཏེ་ཟུང་འཇུག་གི་ཡ་གཅིག་དོན་དམ་པའི་ཕྱོགས་དེ་ལྟར་ཡིན་ན་དེ་ཡི་ཡ་གཞན་ཀུན་རྫོབ་བདེན་པའི་ཕྱོགས་དེ་གང་ཡིན་སྙམ་ན། ད་འདི་ནི་སྒྱུ་ལུས་ཀྱི་བཀའ་མོལ་དེ་ད་གཞི་ནས་སླེབས་འོང་རེད་ད། ད་སྒྱུ་མའི་ལུས་དེ་ཨ་ནི་ག་འདྲ་ཅིག་ཡིན་པ་ད་རིགས་ལྔ་གསལ་སྒྲོན་གྱི་ད་གསང་བ་འདུས་པའི་ད་ཨ་ནི་བཤད་རྒྱུད་ཀྱི་གཙོ་བོ་དེ་ད་སྒྱུ་མའི་ལུས་དེ་རེད་བ། ཀུན་རྫོབ་སྒྱུ་མའི་ལུས་དེ་རེད། འོ་ལགས་སོ། སྒྱུ་ལུས་དེ་གང་ཡིན་སྙམ་ན་ཟེར། གཞུང་གཞན་ནས་ཀུན་རྫོབ་བདེན་པར་བཤད་པ་དང་འདི་མི་འདྲ་བས་ཟེར། འདི་ནི་སྟོང་པའི་ཡེ་ཤེས་དང་ངོ་བོ་གཅིག་ཏུ་འཇུག་པས། འོ་ལགས་སོ། འཇུག་པ། དེ་ཡི་བཞོན་པར་གྱུར་པའི་ཡེ་ཤེས་ཀྱི་རླུང་ཟེར། འོ། འོད་ཟེར་ལྔ་པའི་ཉེར་ལེན་ལས་གྲུབ་པའི་མཚན་དཔེས་བརྒྱན་པའི་ཡོངས་སུ་དག་པའི་སྒྱུ་མའི་སྐུ་ཟེར། ཀུན་རྫོབ་བདེན་པ་ཞེས་ཡང་ཡང་བཤད་པ་དེའོ་ཟེར། སྐབས་འདི་ད། འོ། ཀུན་རྫོབ་བདེན་པ་བདེན་གཉིས་ཟུང་འཇུག་གི་དེ་ནས་ཀུན་རྫོབ་བདེན་པ་དེ་ད་སྒྱུ་མའི་སྐུ་དེ་རེད། སེམས་ཀྱི་སྟོང་པ་གསུམ་གྱི་མཐར། སེམས་ཀྱི་སྟོང་པ་གསུམ་གྱི་མཐར་ཡང་། རླུང་འོད་ཟེར་ལྔ་པ་ལས་གྲུབ་པའི་སྒྱུ་མ་ཀུན་རྫོབ་པའི་སྐུ་རུ་འབྱུང་བ་ནི་རིམ་ལྔའི་རིམ་པ་གསུམ་པ་ལ་གསུམ་པ་བདག་བྱིན་གྱིས་བརླབས་པའི་རིམ་པ་ཞེས་པ་སྒྱུ་མའི་སྐུའོ། ད་དེ་མ་དག་པའི་སྒྱུ་ལུས་དེ་རེད་བ། འདི་ན་རྒྱས་པར་འཆད་པར་འགྱུར་རོ། དེས་ན་སྔར་བཤད་པ་དེ་འདྲ་བའི་དོན་གྱི་འོད་གསལ་དང་། ཡོངས་སུ་དག་པའི་སྒྱུ་མའི་སྐུ་གཉིས་ནི། འོ་ལགས་སོ། དབྱེར་མེད་དུ་སྦྱོར་རྒྱུ་ད་བདེན་གཉིས་དབྱེར་མེད་ཟེར་ཡོང་དུས། ད་སྐུ་དག་པའི་སྒྱུ་མའི་སྐུ་དང་ཐུགས་དམ་པའི་དོན་གྱི་འོད་གསལ་གཉིས་ཡ་གྱལ་དེ་བྱས། དེ་དབྱེར་མེད་དུ་སྦྱོར་རྒྱུ་གི་ཡ་གཉིས་དེ་རེད། དབྱེར་མེད་དུ་སྦྱོར་རྒྱུ་དང་། དབྱེ་དང་བ་ཡིག་གི་དོན་རེད། ད་དབྱེ་བའམ་ཟེར་བ། དོན་འོད་གསལ་དེ་དབྱེ་རེད། དབྱེ་ཡི་དོན་རེད། སྒྱུ་མའི་ལུས་དེ་བ་ཡི་དོན་རེད། ཨ་ནི་དེ་གཉིས་ངོ་བོ་གཅིག་ཏུ་སོགས་པ་དེ། འོ་ལགས་སོ། ཐིག་ལེའི་དོན་རེད། ད་ག་འདྲས་ཆགས་བསྡད་པ་རེད་ཟེར་ན་རེད་བ། ད་མདོར་ན་ང་རང་ཚོ་ད་ལྟ་ག་རེ་ཆགས་བསྡད་ཟེར་ན། སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་རགས་པ་འདི་ཚོ་དང་རང་བཞིན་བརྒྱད་ཅུ་ཀུན་རྟོག་གི་དབང་གིས་ང་ཚོའི་ད་ལྟ་སེམས་དང་ལུས་གཉིས་དེ་འབྲེལ་བ་མེད་མཁན་ཅིག་ཆགས་ཡོད་རེད། ངོ་བོ་ཐ་དད་འདྲ་བ་ཅིག་སེམས་ཀྱི་སླེབས་ས་ལ་ལུས་ཀྱིས་མི་སླེབས་མཁན་ཅིག་འོ་དེ་འདྲས་ཅིག་ཆགས་ཡོད་རེད་ད། ད་ཡང་ད་ནི་ག་རེ་ཟེར་ན། ལུས་དེ་ཡར་རྒྱས་བཏང་འགྲོ་དུས་ག་ལ་ཨ་ནི་སེམས་ཀྱི་སླེབས་ས་དེ་ལུས་ཀྱི་ཏག་ཏག་སླེབས་བསྡད་མཁན་ཅིག་ཆགས་ཡོང་འགྲོ་རེད་ད་དོན་དག་འོ་དེ་ཆགས་འགྲོ་དུས་དེ་ནི་ཟུང་འཇུག་ཟེར་ད་དེ་ཟེར་དགོས་རེད་ད། འོ་ལགས་སོ། དེ་ནས་རིམ་པ་ལྔ་པ་དེ་དབྱེ་དང་བ་དོན་ཡིན་པས་སྦྱོར་ཚུལ་སྔ་མ་ཐུགས་དང་ཟེར་བ་ད། འདི་ཟུང་འཇུག་བདེན་གཉིས་ཟུང་འཇུག་སྦྱོར་འོང་དུས་ག་རེ་ཟེར་ན། སྔ་མ་ཐུགས་དང་ཟེར་དོན་དམ་འོད་གསལ་དེ་ཐུགས་བྱས། ཕྱི་མ་སྐུ་ཡིན་ཟེར། སྒྱུ་ལུས་དེ་སྐུ་རེད། སྐུ་ངོ་བོ་གཅིག་ཏུ། འོ་ལགས་སོ། སྐུ་རུ་ཟེར་ངོ་བོ་གཅིག་ཏུ་གྱུར་པ་ནི་ཐིག་ལེའི་དོན་ཡིན་ཟེར། དབྱེ་བའམ་གྱི་དོན་གཉིས་པ་ཟུང་འཇུག་གི་མཐར་ཐུག་གོ་ཟེར་བ་ད་དེ་བདེན་གཉིས་ཟུང་འཇུག་ཟེར་བ་དེ། བདེན་གཉིས་དབྱེར་མེད་ཀྱི་དབྱེ་བའམ་ཟེར་བ་དེ། དེ་ཡང་འདུས་པའི་བཤད་རྒྱུད་ལྷ་མོ་ལྷ་ཡི་དབང་པོས་ཞུས་པ་ལས། དབྱེ་བའམ་ཡིད་གཉིས་སྒྱུ་མ་ལ། ཐམས་ཅད་མཁྱེན་པ་འདིར་བཞུགས་པའི། དམ་པའི་ཆོས་དམ་ཆོས་བསྟན་པའི་ཐོག་མ་ནི། དབྱེ་བའམ་དེ་བཞིན་དབྱེ་བའམ་དེ་ཕྱིར་རབ་ཏུ་བཤད། ཅེས་གསུངས་པས། འོ་ལགས་སོ། སྒྱུ་མ་ནི་ད་ཟུང་འཇུག་སྐབས་འདི་བདེན་གཉིས་དབྱེར་མེད་རེད་བ། འོ་ལགས་སོ། དབྱེ་བའམ་གྱི་དོན་གཉིས་པ་བསྟན་ནོ། འོ་འདི་ལ་ཟེར། སློབ་པ་དང་མི་སློབ་པའི་ཟུང་འཇུག་གཉིས་ཡོད་དོ། ད་ཟུང་འཇུག་ལ་སློབ་པའི་ཟུང་འཇུག་མི་སློབ་པའི་ཟུང་འཇུག་གཉིས། ད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྒྱུ་མའི་ལུས་དེ། ད་འདི་རེད། ག་རེ་ཟེར་ན། ད་ཟུང་འཇུག་ཟེར་དུས་རེད་བ། ང་རང་ཚོ་བྱས་ན་ཅི་གཉིས་ཚོགས་པ་ཚོགས་པ་འདྲ་བོ་དེ་ལ་གོ་བསྡད་རྒྱུ་ཡོད་མ་རེད། ཚོགས་པ་དེར་བསམ་བློ་གཏོང་དོན་ནི་རྒྱ་ཆུང་རེད། ད་སློབ་པའི་ཟུང་འཇུག་ཟེར་བ་ནི་ཤུགས་ཆེ་བ་སྒྱུ་ལུས་རང་ལ་གོ་འགྲོ་གི་རེད། སློབ་པའི་ཟུང་འཇུག་གི་སྐུ་ཟེར་ན་འདྲ། སློབ་པའི་ཟུང་འཇུག་ཟེར་བ་འདི་མང་ཆེ་བ་སྒྱུ་ལུས་རང་ལ་བཞག་དགོས་རེད། ཨ་ནི་དེ་ཡག་གི་དོན་དམ་འོད་གསལ་དེ་ཡང་ཨ་ནི་ཡེ་ཤེས་ཀྱི་ཡང་ཡོད་ཟེར་ཟུང་འཇུག་ལ། ཡང་གཉིས་རེ་རེ་ནས་ཟུང་འཇུག་ཡིན་ས་རེད། ཁོ་ག་རེ་རེད་ཟེར་ན། རླུང་དང་སེམས་གཉིས་དེ་ལྡོག་ཕྱོགས་ཆད་ཡ་རེད་བ། མ་གཏོགས་ངོ་བོ་རྦད་དེ་དབྱེར་མེད་རེད་བ། དེ་ཡིན་ཙང་ཡང་གཉིས་དེ་ཡང་ཟུང་འཇུག་རེད་དོ་རེད། དེ་ཚོགས་པ་དེ་ཡང་ཟུང་འཇུག་དང་རེད་དོ་རེད་བ། གཙོ་བོ་གོ་བ་འདྲ་བོ་དེ་སྐབས་འདི་ཟུང་འཇུག་ཟུང་འཇུག་ཟེར་དེ་ཡ་དེ་འོ་ལ་དག་པའི་སྒྱུ་ལུས་དེ་ལ་གོ་དགོས་རེད་ད། འོ་དེ་གོ་དགོས་རེད་མ་གཏོགས་ཚོགས་པ་གཅིག་པོ་གཅིག་ལ་གོ་བསྡད་ན་རྒྱ་ཆུང་འགྲོ་འདུག་བ། དེ་ལྟར་ཟུང་འཇུག་ལ་སྐུ་དང་ཡེ་ཤེས་གཉིས་ཡོད་རེད་ཟེར་བ་དང་དོན་དག་སྒྱུ་ལུས་ལ་ཡང་སྐུ་དང་ཡེ་ཤེས་གཉིས་ཡོད་ཟེར། དེ་འདྲའི་གསུང་མཁན་ཡོད་རེད། ཕལ་ཆེ་བ་གིས་སྒྱུ་ལུས་ལ་སྐུ་དང་གང་ཟག་གཉིས་ཡོད་ཟེར་བ་དེ་བདེན་པོ་རེད། དག་པའི་སྒྱུ་ལུས་ཐོབ་ཚར་མཁན་གྱི་གང་ཟག་གིས་ཤིན་ཏུ་ཕྲ་བའི་རླུང་སེམས་ལ་བཏགས་པའི་ངག་དེ་ཕལ་ཆེར་སྒྱུ་ལུས་ཡིན་ས་རེད། སྒྱུ་ལུས་ཟེར་ཡ་དེ་ལུས་རྐྱང་པ་ལ་གོ་དགོས་ཡ་ཡོད་ས་མ་རེད། འོ་ད་འདུག་སེ་རེད། སྐུ་དང་གང་ཟག་གཉིས་ཡོད། ཁ་ཤས་ཀྱིས་སྐུ་དང་ཡེ་ཤེས་གཉིས་ཡོད་གསུང་བ་ཞིག་ད་དེ་ཡང་བསམ་གཏོང་རྒྱུ་རེད་བ། འོ་སྐུ་དང་གང་ཟག་གཉིས་ཡོད་རེད། འོ་ཡ་ད་དེ་ཚོ་དེ་འདྲའི་ཅིག་འགྲོ་རྒྱུ་རེད་དོ་བ། འོ་ལགས་སོ། འདི་ལ་སློབ་པ་དང་མི་སློབ་པའི་ཟུང་འཇུག་གཉིས་ཡོད་དོ། འདི་ལ་ཤེས་རབ་དང་སྙིང་རྗེའི་ཐ་སྙད་ཀྱང་འཕགས་པས་མཛད་དེ་ཟེར་དེ་ད། ཤེས་རབ་ད་ལྟ་སྟོང་ཉིད་རྟོགས་པའི་ཤེས་རབ་འོད་གསལ་དེ་རེད་བ། ད་སྒྱུ་ལུས་དེ་ལ་སྙིང་རྗེ་གི་ཐ་སྙད་མཛད་པ་རེད་བ། ཐ་སྙད་ཀྱང་འཕགས་པས་མཛད་དེ། རིམ་པ་ལྔ་པ་ལས། ཤེས་རབ་སྙིང་རྗེ་གཅིག་པ་ནི། ཤེས་ནས་གང་དུ་འཇུག་གྱུར་པ། ཟུང་འཇུག་གཅིག་ཀྱང་བཤད་པ་སྟེ། རིམ་དུ་སངས་རྒྱས་སྤྱོད་ཡུལ་ལོ། ཞེས་གསུངས་སོ་ཟེར་དེ་དང་། འོ་ལགས་སོ། ཤེས་རབ་སྙིང་རྗེ་གཅིག་པ་ཟེར་སྙིང་རྗེ་འདྲ། ད་ཕལ་ཆེར་འདི་ཐབས་ཀྱི་ཆ་རེད་བ་ལ། ཐེག་པ་ཆེན་པོའི་ཐབས་ཀྱི་ཆ། ཐབས་ཀྱི་ཆ་ཡིན་ཙང་ཕལ་ཆེར་ཞེ་སྡང་འགོག་བྱེད་རེད། ཀུན་རྫོབ་སྒྱུ་མའི་སྐུ་དེ་ཞེ་སྡང་འགོག་བྱེད་དངོས་སུ་ཡིན་ཟེར་ཏེ་མ་འདི་མི་ཤེས་ཏེ་དོན་དག་ཚང་བ་རེད་ད། དོན་དམ་འོད་གསལ་དེ་སེམས་སྡང་འགོག་བྱེད་བྱས། ཀུན་རྫོབ་སྒྱུ་མའི་སྐུ་དེ་ག་རེ་ཟེར་ན། ཀུན་རྫོབ་སྒྱུ་མའི་སྐུ་དེ་ག་རེ་ལ་བཞག་འདུག་རེད་ཟེར་ན་སྙིང་རྗེ་ཆེན་པོའི་མདངས་རེད་བ། གཟུགས་སྐུ་གི་རྣམ་པ་ལྡང་དགོས་ཡ་དེ་སྙིང་རྗེ་གི་རྩལ་གཟུགས་སྐུ་ལྡང་རེད་བ། སྙིང་རྗེ་གི་ཉམས་ལེན་མི་དགོས་ན་གཟུགས་སྐུ་ལྡང་དགོས་ཡ་ཡོད་མ་རེད། ཆོས་སྐུ་དེ་གི་འགྲིག་འདུག་རེད། འོ་སངས་རྒྱས་རང་ངོ་ལ་བྱས་ན་རང་དོན་ཆོས་སྐུ་གི་མི་འབྲལ་བ་ཡོད་མ་རེད་ཨ། འོ་དེ་མེད་རེད། དེ་ཡིན་དུས་སྐབས་འདི་ད་སྙིང་རྗེའི་རང་གཟུགས་འདྲ་བ་ཅིག་རེད་འདུག་སྒྱུ་མའི་ལུས་དེ་སྙིང་རྗེ་ཆེན་པོའི་རང་གཟུགས། སྙིང་རྗེའི་མདངས་རེད། འོ་དེ། འོ་ད་དེ་ཡིན་དུས་དེ་ཡིན་ས་ནི་འདི་ལ་དེ་ནི་ག་རེ་ཟེར་ན་སྙིང་རྗེ་ཟེར་ནི་མིང་བཏགས་རེད་ལ། ཨ་ནི་ཞེ་སྡང་འགོག་བྱེད་ཀྱི་ནུས་པ་ཆ་ཚང་ཡོད་རེད་ད། འོ་ཡ། སྒྱུ་མའི་ལུས་གང་ལ་ཡོད་པ་དེ་ལ་དེ་ནི་སེམས་ཅན་བློས་གཏོང་སྲིད་ཀྱི་མ་རེད་ད། འོ་དེ་ནི་དེ་ལྟ་བུའི་དེ་ནི་སྒྱུ་ལུས་ཐོབ་ཚར་སོང་ན་འོ་ལགས་སོ། བདེ་བ་ཆེན་པོའི་ལྷན་སྐྱེས་ཀྱི་བདེ་བ་ཨ་ནི་དཔེ་ད་བདེ་བ་ཟད་མི་ཤེས་པ་དེ་འདྲ་ཡོད་རེད་དེ། དེ་ཡི་མཐའ་ལ་གནས་སྲིད་ཀྱི་མ་རེད། ཡང་དག་པའི་མཐའ་ལ་གནས་སྲིད་ཀྱི་མ་རེད། འོ་ཡ། ད་དེ་རེད་བ། འོ་དེ་ཡིན་ཙང་ནི། ཡང་དག་མཐའ་མངོན་དུ་བྱེད་མི་སྲིད་རེད། དུས་མ་ཡིན་པ་ལ། རིམ་དུ་སངས་རྒྱས་སྤྱོད་ཡུལ་ལོ་ཞེས་གསུངས་སོ་ཟེར། རིམ་པ་གསུམ་པ་ཟེར། བདག་བྱིན་རླབས་ཀྱི་སྐབས་ནས་ཀྱང་སྒྱུ་མའི་སྐུ་དང་སྟོང་པའི་ཡེ་ཤེས་གཉིས་སྦྱོར་བའི་དབྱེ་བ་གྱི་དོན་ཡོད་དོ། དེ་ཡོད་རེད་བ། དཔེར་ན་སྒྱུ་ལུས་པ་དེ་གིས་དཔེ་ཡི་འོད་གསལ་སླར་ཡང་དཔེ་ཡི་འོད་གསལ་མངོན་དུ་བྱེད་པ་ཅིག་ཡོད་ཨ། ཁ་ཚང་ཡོད་ཨ། ག་རེ་ཟེར་ན་ས་ལམ་ནང་ལ་བཞག་མི་འདུག་བས། དཔེ་ཡི་འོད་གསལ་ལ། དབེན་པ་གསུམ་གྱི་སྐབས་ཀྱི་དཔེ་ཡི་འོད་གསལ། སྒྱུ་ལུས་པའི་དཔེ་ཡི་འོད་གསལ་ཟེར། རིམ་པ་གསུམ་པའི་སྒྱུ་ལུས་པ་དེ་གིས། བསམ་གཏན་གཉིས་ཀྱི་སྡུད་རིམ་སྒོམ་འོང་དུས་ཨ་ནི། ལམ་སང་ནི་དོན་གྱི་འོད་གསལ་མངོན་དུ་བྱེད་ཐུབ་ཀྱི་མ་རེད་བ། བསམ་གཏན་གཉིས་ཀྱི་སྡུད་རིམ་སྒོམ། ཡང་རླུང་ཐིམ། ཡང་སྟོང་པ་བཞིའི་ཡེ་ཤེས་མངོན་དུ་བྱེད་འོང་དུས་དེ་ཚོ་གང་ག་དཔེ་ཡི་འོད་གསལ་རེད་བ། འོ་དཔེ་ཡི་འོད་གསལ་རེད། དེ་དཔེ་ཡི་འོད་གསལ་དེ་མངོན་དུ་བྱེད་འོང་དུས་སྒྱུ་ལུས་དག་དགོས་མི་འདུག་བ། སྒྱུ་ལུས་དག་དགོས་མ་རེད། དོན་གྱི་འོད་གསལ་མངོན་དུ་བྱེད་འོང་དུས་སྒྱུ་ལུས་དག་དགོས་ཟེར་བ་རེད། དེ་ངས་བརྒྱུད་པའི་བསྐྱེད་རིམ་པ་དེ་ཚོ་ད་ནང་དྲི་བ་བཏང་དེ་རེད། ད་ག་རེ་རེད། སྒྱུ་ལུས་པ་དེའི་རྒྱུད་ལ་དཔེ་ཡི་འོད་གསལ་མངོན་དུ་དག་དུས་སྒྱུ་ལུས་དག་དགོས་མ་རེད་མི་འདུག་ཟེར། དེ་དག་མི་དགོས་པ་དེ་ག་འདྲས་བྱེད་ད། སྒྱུ་ལུས་དེ་ནས་དོན་གྱི་འོད་གསལ་གནས་སྐབས་སུ་དག་དགོས་པ་དེ་ད་ང་རང་ཚོ་ཁ་སང་ངས་མང་པོ་ཞུས་ཚར་ཡིན་པ་བཞེད་ཚུལ་འདྲ་བ་གསུམ་ཡོད་རེད། དཔལ་ལྡན་ཆོས་རྗེ་གིས་ག་རེ་གསུངས་འདུག་ཟེར་ན། མ་དག་པའི་སྒྱུ་ལུས་དེ་དེ་ནི་རྟོག་པའི་བཞོན་པ་གཅོད་པའི་དེ་ནི་རླུང་གི་ཉེར་ལེན་བྱས་ནས་གྲུབ་བྱ་རྒྱུ་ཅིག་རེད། དེ་ཡིན་དུས་རྟོག་པ་ཨ་ནི་དོན་གྱི་འོད་གསལ་སྐབས་སུ་རྟོག་མེད་དེ་གནས་གྱུར་འོང་དུས་ཨ་ནི་དེ་འགག་འགྲོ་རེད། རྟོག་པའི་སྣང་ཆ་དང་རྟོག་པའི་བཞོན་པའི་རླུང་གི་ཆ་གིས་ སྣང་བ་འདྲ་དེ་ཚོ་གང་ག་འགག་འགྲོ་གི་རེད་ཟེར་བ་དེ་བཤད་པ་རེད་བ། མ་དག་པའི་སྒྱུ་ལུས། དེ་ཡང་དག་ནས་རིགས་འདྲའི་རྒྱུན་ཆད་དོ་ཟེར་བ། རིགས་འདྲའི་རྒྱུན་ཆད་ཟེར། དེ་ནས་མཁས་གྲུབ་ཐམས་ཅད་མཁྱེན་པ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་དོན་གྱི་འོད་གསལ་གྱི་སྐབས་ཀྱི། དོན་གྱི་འོད་གསལ་དེ་དག་རེད་བ། འོ། དེ་ནས་དཔེའི་སེམས་དབེན་མཐར་ཐུག་དཔེའི་འོད་གསལ་གཉིས་ཕྲ་རགས་ཡོད་རེད་ཟེར་བ་རེད། ཕྲ་རགས། གཉུག་སེམས་ཡིན་པ་གཅིག་པ་རེད། དེ་ཡིན་དུས་དཔེའི་འོད་གསལ་གྱི་དེ་ཡང་ནང་བཞིན་དཔེའི་འོད་གསལ་གྱི་སེམས་དབེན་མཐར་ཐུག་དཔེའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དང་། དོན་གྱི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་གཉིས་ཕྲ་རགས་ཡོད་རེད། ག་རེ་རེད་ཟེར་ན། སེམས་དབེན་པ་དེ་གིས། ལྷ་དོན་གྱི་འོད་གསལ་མངོན་དུ་བྱེད་ཡོང་བའི་སྐབས་སུ། ཨ་ནི་སྔར་གྱི་དཔེའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ་ཆེས་ཤིན་ཏུ་ཕྲ་བར་གྱུར་པ་རེད། ཕྲ་བར་སོང་བ་རེད། སྔོན་མའི་དེ་ནས། དཔེའི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་དེ། དོན་གྱི་འོད་གསལ་གྱི་བཞོན་པར་གྱུར་པའི་རླུང་ལ་བརྟེན་ནས་རགས་པ་རེད། དེ་ཡིན་ཙང་ཆེས་ཕྲ་བར་སོང་བ་ཡིན་ཙང་སྔར། རགས་པའི་སྟེང་གི་དེ་ནི་སྣང་ཆ་སྣང་བ་ཟེར་ན་མི་འདུག་དེའི་ལྷ་སྐུ་དང་རྟེན་རགས་པ་ཐམས་ཅད་གང་ག་ལོག་དགོས་རེད་ཟེར། སྡུད་དགོས་རེད་ཟེར། ཆེས་ཕྲ་བར་སོང་བ་རེད་ཟེར། རེད་རེད་བ། འོ་ད་དེ་འདྲའི་འདྲ་བོ་སོང་བ་རེད། ད་དེ་ཚོ་གོ་དོན་གཅིག་པ་འདྲ་བོ་ཡིན་གྱི་ར། ད་ང་རང་ཚོ་རྗེ་ཆེན་ཀུན་དགའ་དོན་གྲུབ་ཀྱིས་གསུངས་སོང་ན་ན་ག་རེ་རེད་ཟེར་ན། མ་དག་པའི་སྒྱུ་ལུས་འདི་ག་རེ་རེད་ཟེར་ན། འོ་ལགས་སོ། ཟག་བཅས་ཀྱི་རླུང་གི་རང་མདངས་རེད། ཨ་ནི་དག་པའི་སྒྱུ་ལུས་དེ་ཟག་མེད་ཀྱི་རླུང་གི་རང་མདངས་རེད་ཟེར། འོ་འདུག་སེ་གསུངས་འདུག་བ། དེ་ཡིན་ཙང་ཟག་བཅས་ཟག་མེད་དུ་གནས་གྱུར་པ་དེའི་ཚེ་ཟག་བཅས་ཀྱི་སྣང་བ་དེ་ལོག་དགོས་རེད་ཟེར། འོ་ད་དེ་འདྲའི་ཅིག་གསུངས་རེད་ད། ཁྲིད་ཆེན་བསྟན་པ་རབ་རྒྱས། རྭ་སྒྲེང་ཁྲི་ཆེན་བསྟན་པ་རབ་རྒྱས་ཞུ་ཡ་དེ། ཁྲི་ཆེན་ངག་དབང་མཆོག་ལྡན་གྱི་ཡང་སྲིད་རེད། ཨ་ནི་ཆུང་ཆུང་སྒང་ལ་བདག་པོ་རྒྱག་མཁན་འདྲ་བོ་གང་བྱུང་ཡོད་ས་མ་རེད། ལི་ཐང་དུ་བ་ཅིག་ལ་འཁྲུངས་ནས། དེ་ནས་ཡར་ཡར་ཆེན་པོ་སླེབས་ནས། དེ་ནས་སེ་ར་ལ་བཞུགས། དཔོན་པོ་ར་ནང་ལ་བཞུགས། དེ་ནས་བར་དུ་དེ་ལ་དེ་ནས་ག་འདྲ་འདྲ་བོ་བྱས་ཡོད་ན། ཨ་ནི་གཞི་ནས་སེ་ར་བསམ་བློ་ཁང་ཚན་གྱི་བདག་པོ་འདྲ་བོ་བྱས་ནས། དེ་དཔེ་ཆ་ཡག་པོ་ཞེ་པོ་ཅིག་ཆགས། དེ་བྱེད་དུས་ཨ་ནི་ཁོང་ཉམས་ལེན་ཆེན་པོ་བྱས། ཨ་ནི་རྭ་སྒྲེང་ལ་ཕར་ཕེབས། ལོ་མང་པོ་ལ་ཉམས་བཞེས་གནང་ནས་རྟོགས་པ་མཐོན་པོ་ཅིག་བརྩིས་བསྡད་ཡ་ཅིག་རེད་བ། ཁོང་གི་སྔགས་ཀྱི་གནད་འགག་དེ་ཚོ་མང་པོ་ཅིག་སྙིང་རྗེ་བོ་དེ་འདྲས་གསུངས་འདུག་བ་དེ། ཇི་ལྟར་ཁོང་གིས་དེ་འདྲ་བྱས་པ་ད། ལྕང་སྐྱ་རོལ་པའི་རྡོ་རྗེ་གི་རྟ་མགོའི་ཨ་མ་ངོས་འཛིན་ཡོད། དེ་གི་འགྲེལ་བ་ཅིག་བརྩམས་པ་རེད། རྟ་མགོའི་ཨ་མ་ངོས་འཛིན་གྱི་འགྲེལ་བ་ཅིག་བརྩམས་ནས། དེ་རྟ་མགོའི་ཨ་མ་ངོས་འཛིན་གྱི་ནང་ལ་ད་སྟོང་ཉིད་ཀྱི་ལྟ་བ་དེ་ཨ་མ་ལ་སྦྱར་ཤག་རེད་བ། རྟེན་འབྲེལ་དེ་ཨ་ཕ་ལ་སྦྱར་བ་རེད་བ། འོ་དེ་བྱས་དུས་ཁོང་གིས་དེ་མ་སྦྱར་བ་བྱས། ཨ་མ་གི་ཚོད་འདྲ་བོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་རྐྱང་རྐྱང་ལ་སྦྱར་ནས་འགྲེལ་བ་ཡ་སྙིང་རྗེ་བོ་ཞེ་པོ་ཅིག་བྲིས་རེད་ད། དེ་བྲིས་དུས་སྒང་ལ་སོག་ཡུལ་དུ་བ་བྱས་ནས། འོ་ད་དེ་རྙིང་མ་གི་ལྷད་དེ་འདུག་ཟེར་ནས་ལབ་ནས་དགག་པ་ཅིག་རྒྱག་འོང་རེད། རྩ་བ་ཉིད་ནས་རྗེ་རིན་པོ་ཆེ་བཤད་སྲོལ་འདྲ་མི་འདུག་ཟེར། དོན་དམ་འོད་གསལ་དོན་དམ་བདེན་པ་གི་རྣམ་གཞག་དེ་ཚོ་གང་ག་སེམས་སྒང་ལ་རྐྱང་རྐྱང་སྦྱར་ནས་བཤད་བཞིན་འདུག་ཟེར་ནས། འོ་ད་འདུག་སེ་བྱས་ནས་ནི་སོག་ཡུལ་ཁོ་རང་ལ་མཁས་པ་གཉིས་ཀྱིས་དགག་པ་དགག་ལན་མང་པོ་རྒྱག་རྒྱུ་བྱུང་རེད། དེ་ནས་ཞེ་པོ་ཐུག་རེད་ད། དེ་དོན་དག་ལ། མ་གཞི་དེ་རྟ་མགོའི་ཨ་མ་ངོས་འཛིན་དེ་འཁྲུག་པོ་ཞེ་པོ་རེད་ད་དེ། འདུག་བ། དེ་ལན་འདྲ་བོ་དེ། འོ་ལགས་སོ། དེ་འཇུ་མི་ཕམ་གྱིས་ཅིག་བྲིས་གནང་འདུག་བ། ཡོད་རེད་དེ། ཇི་ལྟ་བ་ད་དེ་ཡོད་རེད། དེ་ལ་དེ་ནས་ཕྱིས་སུ་དེ་ནས་ཇི་ལྟར་ད་དགེ་ལྡན་གྱི་ཕྱོགས་འདྲ་བོ་ཅིག་བཟུང་ནས་པདྨ་དཀོན་མཆོག་རྒྱལ་མཚན་གྱིས་བདེན་གཏམ་སྙིང་རྗེའི་རོལ་མཚོ་ཟེར་ཡ་དེ་ད་དགག་ལན་ཆེན་པོ་ཅིག་འདུག་བ། འོ་དེ་མཛད་པ་དང་། འོ་ད་དེ་འདྲས་ཀྱི་ད་གིན་དེ་ཨ་སི་ལོ་རྒྱུས་ཞུས་ར། འོ་ད་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་ག་རེ་གསུངས་རེད་ཟེར་ན། ད་དེ་འདྲའི་སྒྱུ་ལུས་དག་དགོས་རེད་ལབ་ནས་དེ་འདྲའི་མང་པོ་ཅིག་བཤད་དེ་རེད་དེ། ད་གོ་དོན་འདྲ་བོ་ཅིག་རྙེད་ན་ག་རེ་ཟེར་ན། སྒྱུ་ལུས་སྒྱུ་ལུས་ལབ་ཡ་དེ་མ་དག་པའི་སྒྱུ་ལུས་དེ་ཀུན་རྫོབ་ཀྱི་སྣང་བ་རེད་ཟེར། ཀུན་རྫོབ་ཀྱི་སྣང་བ་ཕྲ་མོ་ཅིག་རེད་ཟེར། ཤེས་ནས་མ་ཤེས་ནས། ཁོ་ལྷ་ཡི་སྐུ་ཡི་སྣང་བ་ཅིག་ད་རེད་དེ། ཀུན་རྫོབ་ཀྱི་སྣང་བ་ཕྲ་མོ་ཅིག་རེད་ཟེར། དེ་ཕར་དེ་ནི་དོན་གྱི་འོད་གསལ་མངོན་དུ་བྱས་པ་འདི་གཉིས་སྣང་དེ་ཕར་དག་དགོས་རེད་ཟེར་ད། ད་དོན་དག་དེ་བཤད་ཀྱི་འདུག་བ། དེ་ཟེར་ཡོང་དུས་མ་དག་པའི་སྒྱུ་ལུས་ཀྱི་གནས་སྐབས་སུ་ཅིག་སྒྱུ་ལུས་དེ་མཚན་ཉིད་ཚང་བ་ཅིག་མ་རེད་པའི་བཟོ་འདྲ་ཆགས་འགྲོ་འདུག་དེ་འདྲ་ཡིན་ན། དངོས་གནས། དེ་ཡིན་ན་མཁས་གྲུབ་རིན་པོ་ཆེས་བཀའ་ཆོས་ཞུ་གནང་ཡོད་རེད་ད། འོ་ལགས་སོ། མཁས་གྲུབ་རྗེ་གི་གསུང་ཐོར་བུ་འདྲ་བོ་ཅིག་ནང་ལ་ཡོད་རེད་དེ། གྲུབ་ཐོབ་རྣལ་འབྱོར་དར་རིང་གི་དཀའ་གནད་ལས་བརྩམས་པའི་དྲི་བ་མང་པོ་དེ་ད་ཕལ་ཆེར་དབྱར་ཕྲུག་སངས་རྒྱས་དཔའ་བ་ཡིན་ན་སུ་ཡིན་ན་མཁས་པ་ཆེན་པོ་ཅིག་གིས་ ད་རྗེ་རིན་པོ་ཆེ་གི་གསུང་ལ་འགལ་ཟླ་འདྲ་བོ་དེ་བསྒྲིགས་ནས་ད་ཡག་པོ་ཞེ་པོ་ཅིག་དྲི་བ་ཅིག་ད་གནད་འགག་ཚ་བོ་དེ་འདྲ་གཏོང་འདུག་བ། དེ་ལན་དེ་ལ་བྱས་ཙང་རིམ་ལྔ་གསལ་སྒྲོན་གྱི་ཚིག་ཅིག་དྲངས་ནས་ཨ་ནི་རྗེས་མཐུན་པ་འདྲ་བོ་ཅིག་གསུངས་འདུག་བ། མ་དག་པའི་སྒྱུ་ལུས་དེ་ལ། དེ་ཚིག་ལ་འཇུས་ནས་ཨ་ནི་རྗེ་རིན་པོ་ཆེ་གིས་མ་དག་པའི་སྒྱུ་ལུས་དེ་དངོས་གནས་སྐུ་མཚན་ཉིད་པ་བཞེད་ཀྱི་ཨེ་ཡོད། དེ་དངོས་གནས་སྐུ་གོ་ཆོད་པ་འདྲ་བོ་ཅིག་ཡང་ལྡང་གི་ཡོད་ས་མ་རེད་ཟེར་ནས་དེ་ལབ་ཡོད་འདུག་ད་དེ་ལ་དཔེ་ཞེ་པོ་ཅིག་པ་དགག་པ་བརྒྱབ་ནས་རྗེ་རིན་པོ་ཆེ་གསུང་མང་པོ་དྲངས་ནས་དེ་བཤད་ཀྱི་ཡོད་རེད། དེ་དེ་ཚོ་ལྟ་ན་ཨ་ལ་སོ་ཡང་ལྟ་རྒྱུ་ཅིག་འདུག་འོ་དེ་གི་རེད། ད་དེ་ཚོ་ངས་དེ་ག་ཚོད་འཕྲོས་འགྲོ་རེད། དེ་ག་ནང་བཞིན་ད་ལྟ་དཔའ་གཅིག་གི་སྨོན་ལམ་དེ་ནང་ལ་གསུངས་ཏེ་ཁྱད་མཚར་གྱི་འདུག་བ། དབྱིབས་ཀྱི་རྣལ་འབྱོར་རྗེས་མཐུན་ལྷ་ཡི་སྐུ་ཟེར་ནས། དོན་གྱི་འོད་གསལ་གྱི་གནས་སྐབས་ཀྱི་ཨ་ནི་དབྱིབས་ཀྱི་རྣལ་འབྱོར་ད་སྒྱུ་ལུས་དེ་ད་རྗེས་མཐུན་གསུངས་ཡོད་མ་རེད། ད་ལྟ་དེར་མ་དག་པའི་སྒྱུ་ལུས་དེ་ལ་དབྱིབས་ཀྱི་རྣལ་འབྱོར་རྗེས་མཐུན་ལྷ་ཡི་སྐུ། མཚན་དཔེས་བརྒྱན་པའི་མཛེས་པ་ལྡང་བར་ཤོག་ཟེར་བ་དེ་ཚོ་རྗེས་མཐུན་རྒྱག་སྟངས་དེ་ཚོ། དོན་གྱི་འོད་གསལ་ལ་ལྟོས་ན་རྗེས་མཐུན་པ་ལྟ་བུ་ཡིན། སྤྱིར་རྗེས་མཐུན་མ་ཡིན་ཟེར་མ་ལབ་ན་དེ་འགྲིག་མི་འདུག་ཨ། འོ་ད་ཐུགས་སུ་རེད། དེ་འདྲའི་གསུང་ངོ་རེད་ད། སྒྲ་འཛིན་ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས། འོ་དེ་གནད་འགག་འདྲ་ཡོད་དེ་བསམ་བློ་གཏོང་ས་ཏན་ཏན་ཡོད་ས་རེད། ད་ཁྱེད་རྣམ་པ་དཔྱད་པ་བྱེད་དེ་རེད་བ། ད་མ་གཞི་ངག་ལ་ཞིབ་པ་ཞིབ་པ་ད་དཔྱད་པ་བྱས་ན་ང་རང་སོ་སོའི་སྐྱེ་བོ་རྣམ་རྟོག་གི་དཔྱད་པ་བྱེད་ཐུབ་ཡ་ཡོད་ས་མ་རེད། སྒོམ་ནས་ཡང་ག་ལེ་ག་ལེ་མྱོང་བ་མངོན་དུ་བྱས་ནས་དེ་ནས་འོ་ངག་དེ་རེད་ཟེར་གི་འདུག་བ། ངག་གི་ཨ་ནི་དཔྱད་དོན་རྫོགས་པ་དེ་ག་རེ་ཟེར་ན་སྒོམ་པའི་མཐའ་ལ་རྫོགས་དགོས་རེད། མ་གཏོགས་གཅིག་གིས་རིག་པ་གཏོང་ནས་རྫོགས་རྒྱུ་ཅི་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་ཕ་གི་ཏིང་ངེ་འཛིན་གྱི་རྩ། ཏིང་ངེ་འཛིན་གྱི་ཉམས་སྣང་རྐྱང་རྐྱང་བཤད་ཀྱི་རེད་བ། ངག་ཟེར་མཁན་དེ་རེད་བ། ཡིད་ཆེས་བདེན་པ་གི་རྟེན་ཕྱི་དོན་རྟེན་དོན་ཕེབས་ཀྱི་མ་རེད། རྩ་རླུང་ཐིག་ལེའི་ཉམས་སྣང་ཏིང་ངེ་འཛིན་གྱི་སྣང་བ་རྐྱང་རྐྱང་བཤད་ཀྱི་རེད། འོ་དེ་བཤད་དུས་དེའི་དོན་དེ་ཏིང་ངེ་འཛིན་སྒོམ་ནས་བཟོ་གྲྭ་དེ་ནང་འཛུལ་ནས་དེ་བལྟ་དགོས་ཀྱི་རེད་ད། ཅ་ལག་དངོས་གནས་ག་འདྲས་བཟོ་འདུག་བལྟ་དགོས་རེད་མ། ད་ལྟ་ང་རང་ཚོ་ཕྱི་ལོགས་ནས་ཕར་ལབ་དེ་རེད་བ། དེ་དེ་འདྲས་བཟོ་གི་ཡོད་རེད་ད། རྒྱུ་ཆ་དེ་རེད་ད། དེ་འཕྲུལ་ཆས་དེ་རེད་ཟེར་ལབ་དེ་ཤོག་རེད་ད། དེ་གཞུག་ཅ་ལག་དེ་ཕན་ཐོགས་འདི་ཡོད་རེད་ཟེར་ཅིག་ལབ་དེ་ཤོག་རེད་ད། དེ་མ་རེད། དེ་ད་ལྟ་ཚོད་ཐིག་ཡོད་མ་རེད། འོ་ད་ཐུག་ཟེར་རེད། འོ་དེ་འདྲས་འདུག་ད་ཀུན་རྫོབ་ཀྱི་སྣང་བ་རེད་ཟེར་ན་དེ་འདྲས་འདུག་ད་དེ་མི་ཤེས་རེད་བ། འོ་ད་དེ་ངས་དེ་འཁྲུལ་འགྲོ་ད། ད་དེ་ཚོ་དེ་ཞུས་བཞག་ན་ད། ད་ད་རེས་དངོས་གནས་པའི་ལ་སོ། ད་སྔགས་ཀྱི་དཀའ་གནད་ཟེར་ན་མི་འདུག་ཅིག་མདོ་སྔགས་ཀྱི་དཀའ་གནད་འདི་ཤེས་ས་ཡོད་ན་ད་ཤེས་ས་ཡོད་ན་མེད་ན་ཁྱེད་རང་ཚོ་རེད། ད་ང་ལ་ད་ཞིབ་པ་ཤེས་བ་ཡང་བྱེད་བ་མ་རེད་ཁོ། སྤང་ཁུག་ཐང་ཁུག་སྟོང་པ་ཁེངས་ངེས་བཟོ་ནི་རེད། དེ་ཡིན་ན་ད་ཅི་གང་ཅི་ཏིག་ཏིག་ཟེར་ཁོ་ལ་སོ། བསམ་བློ་འཁོར་བ་དེ་ཚོ་ཁྱེད་རང་ཚོ་ལ་ཞུས་བྱས་ན། ཨ་ནི་ཐག་གཅོད་ཀྱི་རང་བཞིན་ག་ཡོད་མ་རེད། ང་མི་ཚེ་ཁོ་རང་ཐག་གཅོད་རང་བཞིན་མེད། ཨེ་ན་ད་དེ་དཔྱད་པ་བྱས་ན་ཁྱེད་རང་ཚོ་གི་རྣམ་འགྱུར་བ། ཨོ་ད་ཐུགས་སུ་ཆེ། ངས་ད་བར་སྒོ་འདྲ་ཚིག་ཟེར་ན་མི་འདུག་དཔྱད་པའི་སྒོ་འདྲ་བ་དེ་ཕར་ཞུས་ན་དེ་དེ་ག་རེད། ཨོ་དེ་ཚིག་ཞུས་ཡིན་ད། ད་དེ་ཡང་འགྲིག་གི་འདུག་བ་ད། ད་འདི་ནས་མ་གལ་ཆེན་པོ་གཅིག་ལ་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ་བཞི་དེ་ལེན་དགོས་རེད། ད་འདི་ཡག་པོ་གཟིགས་དགོས་རེད། ད་འདི་དོན་དག་ཨོ་ལགས་སོ། དེ་ལ་ད་འདི་ས་རེད་བ། ཨོ་ལགས་སོ། རིམ་དུ་སངས་རྒྱས་ཆོས་འོད་ལས་ཞེས་གསུངས་སོ། རིམ་པ་གསུམ་པ་བདག་བྱིན་རླབས་ཀྱི་སྐབས་ནས་ཀྱང་། སྒྱུ་མའི་སྐུ་དང་སྟོང་པའི་ཡེ་ཤེས་འོ་དེ་ར་གཉིས་སྦྱོར་བའི་དབྱེ་བའམ་གྱི་དོན་ཡོད་དེ། ད་དེ་དེ་རེད། དབྱེ་བའམ་གྱི་དོན་བདེན་གཉིས་དབྱེར་མེད་ཀྱི་དབྱེ་བ་མ་རེད། དེ་ད་ལྟ་ང་རང་ཚོ་ད་ལྟ་ཞུ་ཡ་དེ་དཔེ་འོད་གསལ་སྐབས་སུ་ཨ་ནི་སྒྱུ་མའི་སྐུ་དང་ཨ་ནི་དཔེ་འོད་གསལ་གཉིས་མཉམ་དུ་ཚོགས་པ་ཅིག་ཡོད་རེད། དེ་གང་ཟག་དེ་གི་སྐུ་དེ་སྒྱུ་མའི་སྐུ་བྱས་ཐུགས་དེ་འོད་གསལ་ལྷན་ཅིག་སྐྱེས་པ་དེ་རེད་བ། དེ་གཉིས་ངོ་བོ་གཅིག་རེད། འོ་དེ་ཟུང་འཇུག་དེ་ལ་དེ་ཟེར་གྱི་ཡོད་རེད། སྦས་དོན་གྱི་ཟུང་འཇུག་སྦས་དོན་གྱི་ཟུང་འཇུག་ང་རང་ཚོ་སོ་སྐྱེ་རྫོགས་རིམ་གྱི་སྐབས་སུ་སྦས་པ་གསུམ་བཞག་ཡོང་འདུག་བ། རྒྱུད་སྡེ་འོག་མ་ལ་སྦས་རེད། རྒྱུད་སྡེ་འོག་མ་ལ་ང་རང་ཚོ་སྦས་པ་གསུམ་ཡིད་དོན་སྤྱི་དོན་སྦས་དོན་མཐར་ཐུག་གི་དོན་དང་བཞི་བཤད་ཡོང་རེད་བ། ང་རང་ཚོ་དགོངས་པ་འགྲེལ་དུ་ཡོད་བ། སྦས་དོན་དེ་ག་རེ་ཆགས་དགོས་རེད་ཟེར་ན་རྒྱུད་སྡེ་འོག་མ་ལ་སྦས་པ་ཡིན་ཟེར། དེ་ག་འདྲ་ཅིག་སྦས་རེད་ཟེར་ན་རྒྱུད་སྡེ་འོག་མ་ལ་མ་བསྟན་པའི་ཚུལ་གྱིས་སྦས་པ་ཡིན་ཟེར་དུས་ག་ལ་རྒྱུད་སྡེ་འོག་མའི་ཆོས་སྐད་ལ་མེད་བསྡད་ཆོག་གི་ཐ་སྙད་གསར་པ་དོན་དག་གསར་པ་ཅིག་བཤད་ཡོང་གི་རེད། བླ་མེད་ཀྱི་སྐབས་སུ། འོ་དེ་ལ་ག་རེ་རེད་ཟེར་ན། འདོད་ཆགས་ཆོས་སྦས། སྣང་བ་སེམས་སྦས། ཀུན་རྫོབ་སྒྱུ་སྦས་ཟེར་ནས་སྦས་པ་གསུམ་བཤད་འདུག་བ། དེ་ལྟར་ག་རེ་རེད་ཟེར་ན་དོན་དག་མ་དག་པའི་སྒྱུ་ལུས་དེ་སྦས་འོང་རེད་བ། དེ་ལ་དེ་ནི་ཀུན་རྫོབ་སྒྱུ་སྦས་ཟེར་ལབ་དགོས་རེད། སྣང་བ་སེམས་སྦས་ཟེར་ཡ་དེ་དེ་ནས་རླུང་ཐམས་ཅད་འཆི་རིམ་ཇི་ལྟ་བ་བཞིན་དུ་ཐིམ་པས་ཨ་ནི་འོད་གསལ་དེ་དེའི་སྔ་རོལ་གྱི་སྣང་བ་གསུམ་འདུག་བ། འོ་དེ་ཚོ་ཐམས་ཅད་སྦས་འོང་རེད། སེམས་དབེན་གྱི་སྣང་བ་གསུམ་དེ་ཚོ། འོ་དེ་ལ་སྣང་བ་སེམས་སྦས་ཟེར་དགོས་རེད། དེ་ལྟ་བུའི་སེམས་དབེན་འདྲེན་བྱེད་ཀྱི་ཐབས་དེ་ལ་ག་རེ་ཡོད་རེད་ཟེར་ན་དབང་པོ་གཉིས་སྦྱོར་གྱི་ཨ་ནི་ཆགས་པ་ལམ་བྱེད་དེ་ཆགས་འོང་རེད། འོ་དེ་ལ་དེ་ནས་འོ་ལགས་སོ། འདོད་ཆགས་ཆོས་སྦས་ཟེར། འདོད་ཆགས་ཀྱི་ཀུན་སྤྱོད་ཀྱི་སྔོན་དུ་འགྲོ་དགོས་རེད་བ། དབང་པོ་གཉིས་སྦྱོར་གྱི་འདོད་ཆགས་ཀྱི་ཀུན་སྤྱོད་དེ་ལ་གནས་ནས་སེམས་དྲན་དགོས་རེད་བ། འོ་དེ་རྒྱུད་སྡེ་འོག་མ་ལ་དབང་པོ་གཉིས་སྦྱོར་གྱི་ཆགས་པ་ལམ་དུ་བྱེད་པ་ཡོད་མ་རེད། དེ་མེད་ཡིན་ཙང་དེ་རྒྱུད་སྡེ་འོག་མ་ལ་སྦས་རེད། འོ་དེ་སྦས་ཡོང་དུས་སྦས་པ་གསུམ་ཟེར་འདུག་སེ་བཞག་རེད། འོ་དེ་ཡིན་དུས་ད་ད་ལྟ་དེ་ལ་ཨ་ནི་སྦས་དོན་གྱི་ཟུང་འཇུག་ཟེར་ནས་ལབ་དགོས་རེད་མ་གཏོགས་ཅིག་གིས་མཐར་ཐུག་མ་རེད། མཐར་ཐུག་འཕགས་པའི་རྒྱུད་ཀྱི་འོད་སྲུང་གང་རུང་ལ་ཡང་འགྲོ་དགོས་རེད་བ། འོ་དེ་འདུག་སེ་རེད། ད་ལྟ་དེ་འོ་དེ་ཡོད་གསུངས་འདུག་བ། ཡོད་དེ་དེ་ནི་སྦས་དོན་གྱི་དབྱེ་བ་ཡིན། སྦས་དོན་གྱི་ཟུང་འཇུག་ཡིན་ཟེར་ལབ་རྒྱུ་བྱས། ཟུང་འཇུག་ད་ཟུང་འཇུག་འཕགས་པ་ཟེར་དགོས་རེད། ད་འདི་ལ་དངོས་གནས་འོ་ལགས་སོ། ཟུང་འཇུག་འཕགས་པ་ད་ཟུང་འཇུག་འོག་མ། འོ་དེ་དེ་བྱས། ལུགས་འདི་དག་ཏུ་འོད་ཟེར་སྟོང་པ་བཞི་ཞེས་པའི་དོན་ནི་རྣལ་འབྱོར་མ་ཡི་རྒྱུད་དང་དེ་ཡི་དགོངས་འགྲེལ་རྣམས་སུ་དགའ་བ་བཞི་བཤད་པ་ཡིན་ལ་ཟེར། ད་བྱས་ཙང་། ད་སྟོང་པ་བཞི་དང་དགའ་བ་བཞི་གཉིས་ཁྱད་པར་ད་ལྟ་ལུས་དབེན་སྐབས་སུ་མང་པོ་ཡོང་བསྡད་ཀྱི་ཡོད་རེད་དེ། ད་རྣལ་འབྱོར་མ་རྒྱུད་དེ་ཚོ་ལ་སྟོང་པ་གསུམ་ནས་བཤད་པའི་སྣང་བ་དཀར་ལམ་མཆེད་པ་དམར་ལམ་དང་ཨ་ནི། དེ་ཚོ་བཤད་ཀྱི་ཡོད་མ་རེད། ཞེ་དྲག་ཞེ་དྲག་དེ་མི་ཤེས་པ་ག་རེ་ཟེར་ན། རླུང་ཐིམ་པའི་རིམ་པ་ལས། ཨ་ནི་ས་ཆུ་ལ་ཐིམ་པ་ལ་སོགས་པ་དང་དེ་ནས་མར་སྟོང་པ་གསུམ་གྱི་རྣམ་གཞག་བཤད་ཡ་དེ་གི་བཤད་བསྡད་ཡ་དེ་ཕ་རྒྱུད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་དེ་ནང་ནས་དཔེ་གསང་བ་འདུས་པའི་རྩ་བཤད་ཀྱི་རྒྱུད་ཀྱི་འགྲོ་སྟངས་ཅིག་ཡིན་པ་རེད། དེ་ག་རེ་རྩལ་དུ་བཏོན་བསྡད་ཀྱི་ཡོད་རེད་ཟེར་ན། རླུང་ཐིམ་པའི་རིམ་པ་དེ་བཤད་ཡོང་དུས་སྒྱུ་ལུས་རྩལ་དུ་བཏོན་བསྡད་ཀྱི་ཡོད་རེད། རླུང་དེ་བཏུལ་བའི་རིམ་པ་དེ་བཤད་ཀྱི་ཡོད་རེད་ད། རླུང་དེ་གཞུག་ལྷ་ཡི་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ལྡང་ཡག་གི་ཨ་ནི་ཅིག་འོ་ལགས་སོ། གྲ་སྒྲིག་རྣམ་པ་སོགས་བྱས་ནས་དེ་ལམ་ཁ་དེ་སྟོན་གྱི་ཡོད་རེད། འོ་དེ་ཡིན་དུས་མ་རྒྱུད་ཀྱི་སྐབས་སུ་དེ་ནས་རྫོགས་རིམ་ལ་སྣང་བ་གསུམ་དང་དེ་སོགས་ཀྱི་ཐ་སྙད་དེ་ཞེ་དྲག་མང་པོ་མ་རེད། དེ་ཡིན་ཙང་ད་དེའི་ཚབ་དེ་ལ་ཨ་ནི་དགའ་བ་བཞི་བཤད་རེད་གསུངས་པ་ནི། ད་དགའ་བ་བཞི་འོ་དེ་དགོངས་འགྲེལ་རྣམས་སུ་དགའ་བ་བཞི་བཤད་པ་ཡིན་ལ། འདིར་སྟོང་པ་གསུམ་པ་དང་འོ་ལགས་སོ་བཞི་པའི་བར་དུ་རླུང་སེམས་ཙམ་ལས་གྲུབ་པའི་སྒྱུ་མའི་སྐུ་བཤད་པ་བཞིན་དུ་རྣལ་འབྱོར་མ་ཡི་རྒྱུད་ཀྱི་སྐོར་དུ་ཡང་དགའ་བ་གསུམ་པ་དང་བཞི་པའི་བར་དུ་དེ་ལྟར་མ་བཤད་དེ་ཡོད་མ་རེད། འདིར་སྟོང་པ་གསུམ་སེམས་དབེན་སྐབས་སུ་བཞག་སྟོང་པ་བཞི་པ་དེ་དོན་གྱི་འོད་གསལ་སྐབས་སུ་བཞག་དེ་མཉམ་བཞག་ཐུན་ཕྱེད་ཀྱི་དབང་དུ་ད་ཅིག་བྱེད་དགོས་མ་རེད། ཇི་ལྟར་འོ་དེ་ནི་དེ་བར་ལ་སྒྱུ་ལུས་བཤད་འདུག་བ། ད་རྣལ་འབྱོར་མ་ཡི་རྒྱུད་སྐབས་སུ་དེ་འདྲ་བཤད་ཡོད་མ་རེད་ཟེར། དགའ་བ་བཞི་པ་དང་ལྷན་སྐྱེས་ཀྱི་དགའ་བ་དང་དགའ་བ་གསུམ་པའི་བར་དུ་ད་སྒྱུ་ལུས་བཤད་ཡོད་མ་རེད། དེ་ལྟར་མ་བཤད་ཅིང་། འདིར་དོན་གྱི་འོད་གསལ་གྱི་མཇུག་ཏུ་རླུང་སེམས་ཙམ་ལས་གྲུབ་པའི་སྒྱུ་མའི་སྐུ་བཤད་པ་བཞིན་དུ། འོ་ལགས་སོ། གཞན་དུ་དོན་གྱི་འོད་གསལ་གྱི་དགའ་བའི་མཇུག་ཏུ། དོན་གྱི་ལྷན་སྐྱེས་ཀྱི་དགའ་བའི་མཇུག་ཏུ་དེ་ལྟར་མ་བཤད་པས། ད། འབྲས་བུའི་གཟུགས་སྐུ་ཉེ་རྒྱུ་སློབ་པའི་ཟུང་འཇུག་གི་སྐུ་དང་དེ་ཡི་ཉེ་རྒྱུ་རིམ་པ་གསུམ་པའི་སྒྱུ་མའི་སྐུ་རླུང་ལས་གྲུབ་ཚུལ་གསལ་བར་བཤད་པ་འདི་ནི། ལུགས་མཆོག་ཏུ་གྱུར་པ་འདི་ཡི། ཁྱད་པར་གྱི་ཆོས་བླ་ན་མེད་པའོ་ཟེར་བ་དང་མ་རྒྱུད་ནི་ག་ཚོད་དེ་མ་བཤད། འོ་ཡ་ད་དེ་བྱས། ད་གཉིས་པ་ནི། ད་ས་བཅད་དེ་ག་རེ་རེད། འོ་ཡང་། འོ་ལགས་སོ། གཉིས་པ་ནི་ད་དེ་དེ་ལྟར་བྱེད་པའི་རྒྱུ་མཚན་ད་འདི་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ་དེ་བཤད་རེད་ད། ད་ཟུང་འཇུག་འགྲིག་སོང་ཨ། བདེན་གཉིས་དབྱེར་མེད་ཀྱི་ཟུང་འཇུག་འགྲིག་ཡོད་རེད་ད། ད་གལ་ཏེ་རྣལ་འབྱོར་བླ་མེད་ཀྱི་རྒྱུད་འདིར་དེ་འདྲ་བའི་སྒྱུ་མའི་སྐུ་སྒྲུབ་ཚུལ་གདོན་མི་ཟ་བ་ཤེས་དགོས་ན་དེ་ལྟར་ཡིན་མོད་ཀྱང་། དེ་འདྲ་བའི་སྒྱུ་མའི་སྐུ་སྒྲུབ་ཚུལ་ངེས་པར་ཤེས་དགོས་པ་གང་ལས་ཤེས་སྙམ་ན། འོ་ལགས་སོ། རྣལ་འབྱོར་དང་ལྡན་པ། རྣམ་དཔྱོད་དང་ལྡན་པ་ཁྱོད་ཉོན་ཅིག་ཤིན་ཏུ་རྟོགས་དཀའ་བའི་གནས་འདི་བདག་གིས་ཡང་དག་པའི་སྒྲུབ་བྱེད་རྣམས་ཀྱིས་གཏན་ལ་དབབ་པར་བྱའོ། ད་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ་བཤད། སྔོན་མ་ང་ཚོ་ཆོས་ཐོག་བཀོད་དུས་ག་ལ་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ་བཤད་ན་དེ་ཚོ་ཅི་ཧ་གོ་མ་སོང་། གོ་ཁོ་རང་མྱོང་མ་སོང་ང་ནི། མར་འགྲོ་ནས་ང་ཚོ་གྲྭ་ཚང་མི་སྣ་བྲིས་རྒྱུགས་ལེན་དུས་དགེ་བཤེས་རྣམ་པ་གང་ག་མཉམ་དུ་རུང་ར། ང་ཚོ་དེ་རྩོད་པ་རྩོད་ལེན་ནས་ཀྱི་སྐད་ཆ་འདྲ་བཤད་ཡོང་དུས་ཉི་མ་གཅིག་ལ། ཁོ་ཚོ་གི་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ་ཞིག་ཏུ་ག་རེ་རེད་ཟེར་དྲི་བ་བཏང་འོང་དུས་ད་བཤད་ཡོད་མ་རེད། བྱས་དུས་དེ་ནས་གཞི་ནས་དོ་སྣང་ན་བྱས་དུས་ད་ད་ལྟ་འདི་ཚོ་རེད་དེ་དོ། དེ་ངོ་ཚ་བོ་ནས་བྱུང་ཟེར་དེ། ཁོ་ཆོས་ཐོག་བསྐོར་བ་དེ་གཅིག་པ་གཅིག་པ་རེད། ད་ང་ཚོ་མེད་ཧ་མ་གོ་རོགས་ད། ང་ཚོ་ཟེར་ན་མི་འདུག་ངས་ན་ཧ་གོ་མ་སོང་། དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་འདུག་བ། ང་བཤད་རྒྱུ་མེད་ཟེར་ལབ་དུས་ག་ད་སྐྱོ་བོ་ཞེ་པོ་རེད་ཟེར་ད། ད་དེ་སྒྱུ་ལུས་ཀྱི་རིགས་པ་སྒྲུབ་བྱེད་རིགས་པ་ཞིག་དེ་བཤད་རྒྱུ་མེད་ན་ད་ང་གི་གནད་འགག་མི་ཤེས་ཟེར། དེ་འདྲ་བོ་རེད་ཤག་དེ་གཞུག་གུ་ལྟ་དུས་རེད་བ། འོ་ད་དེ་རེད། ད་འདི་ལ་བཞི་རེད། ད་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ། ད་རིགས་པ་འདི་རྟགས་བཀོད་ནས་དེ་འདྲའི་རེ་ཅིག་བྱས་བཞག་རྒྱུ་མཐོང་མ་མྱོང་། རྟགས་མི་སྲིད་ད་བཀོད་དགོས་ཡ་ཅིག་ཡོད་མ་རེད་བ། ད་དོན་དག་རྒྱུ་མཚན་འགྲོ་སོང་ན་རེད། ད་རྟག་པ་རེ་ཞིག་རྟགས་དེ་སྒྲུབ་ངག་རྐྱང་རྐྱང་བཀོད་ནས་དགོས་ནས་ད་དེ་ནས་རྟགས་སྒྲུབ་ངག་གི་འོག་ལ་ཡ་ཐར་ས་མ་རེད་ད། དེ་འདྲའི་རྐྱང་རྐྱང་བཀོད་རེད་བ་ད། དེ་དོན་དག་འདྲ་བ་ཅིག་ཕར་བཤད་ནས་འགྲོ་བཞིན་འགྲིག་མི་འགྲོ་ད་དེ་ཡོད་མ་རེད། ཟླ་ཉིན་སྔོན་མ་དེར་རྟགས་བཀོད་ནས་ག་འདྲ་བཀོད་དགོས་རེད་ཟེར་མཁན་ན་དེ་འདྲ་འདུག་བ། དེ་ཧ་གོ་ས་མ་རེད། རྟགས་དེ་རྙོག་དྲ་ཚ་པོ་རེད་འོང་། རྟགས་ཆོས་ཀྱི་འབྲེལ་བ་གཅིག་གྲུབ་དགོས་རེད། ཆོས་ཅན་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་མེད་མཁན་གཅིག་བཟོ་དགོས་རེད། དེ་ཁག་པོ་འདུག་བ། དེ་བཀོད་ཤེས་ས་མ་རེད་ད། འོ་དེ་རེད། ད་ཁྱད་པར་མེད། ད་གང་ཞིག་ད་འདི་ལ་བཞི་ཟེར་བ། གཟུགས་ད་འདི་དེ་རེད། གཟུགས་སྐུ་རྒྱུ་ཐུན་མོང་མ་ཡིན་པའི་སྒོ་ནས་སྒྲུབ་པ་ཟེར་གཅིག་དེ་རེད་བ། གཉིས་པ་དེ་སྦྱང་གཞིའི་གནས་ཐུན་མོང་མ་ཡིན་པའི་སྒོ་ནས་སྒྲུབ་པ་ཟེར། གསུམ་པ་དེ་ལ་ལྷ་བསྐྱེད་ཚུལ་གྱི་གནད་ལ་བརྟེན་ནས་སྒྲུབ་པ་ཟེར། དེ་ནས་བཞི་པ་དེ་ཐབས་ཤེས་ངོ་བོ་དབྱེར་མེད་ཀྱི་གནད་ལ་བརྟེན་ནས་ད་སྒྱུ་ལུས་སྒྲུབ་དགོས་པ་རེད། ད་རྗེ་རིན་པོ་ཆེ་གིས་རེད་བ། སྒྱུ་མའི་ལུས་ཏེ། འདི་ནང་འདུ་བ། སྒྱུ་མའི་སྐུ་སྒྲུབ་ངེས་པར་ཤེས་དགོས་པ་གང་ལས་ཤིག་རྣམ་དཔྱོད་དང་ལྡན་པ་ཁྱོད་ཉོན་ཞིག་དེ་ཟེར་ནས་སྐུལ་མ་གནང་སྟེ་འདུག་ད་དང་པོ་ནི་ད་གཟུགས་སྐུ་རྒྱུ་ཐུན་མོང་མ་ཡིན་པ་དེ་ད་རོབ་ཙམ་ཞུས་ན་ངས་རྡོག་རྡོག་ཅིག་ཞུས་བཞག་རེད་བ། ད་ཨ་ལས་དང་པོ། བྱས་ད་གཟུགས་སྐུ་རྒྱུ་དེ་ད་རྩད་བཅད་ཡོང་རེད་བ། གཟུགས་སྐུ་གི་རིགས་འདྲའི་རྒྱུ་ཅིག་གཟུགས་སྐུ་གི་རིགས་འདྲའི་རྒྱུ་རྩད་བཅད་ཡོང་དུས་ད་མཐའ་གཞན་མང་པོ་བཀག་དགོས་རེད་ད། ཨ་ལགས་སོ། ལམ་དུས་ཀྱི་ཡེ་ཤེས་དེ་ཚོ་ནི་གཟུགས་སྐུ་ཉེར་ལེན་འགྲོ་གི་མ་རེད། ཡེ་ཤེས་ནི་ཤེས་པ་རེད་བ། ད་ཅི་གཟུགས་ཕྲ་རགས་གང་ཡིན་ཀྱང་གཟུགས་ཀྱི་མིང་བཏགས་རྒྱུ་གཅིག་དགོས་ཀྱི་རེད་བ། ད་གཟུགས་སྐུ་གི་ཉེར་ལེན་ལ་འོ་དེ་དགོས་རེད། ད་དེ་ཡིན་དུས་དེ་ནས་ནུས་པ་འདྲ་བོ་དེ་འདྲ་ནི་གཟུགས་ཀྱི་ངོ་བོ་ལ་བཤད་ཀྱི་ཡོད་མ་རེད། ནུས་པ་ནི་ཕལ་ཆེར་ལྡན་མིན་འདུ་བྱེད་ཀྱི་ངོ་བོ་འདྲ་བོ་ཅིག་རེད་བ། བག་ཆགས་ནུས་པ་དེ། དེ་ཡིན་དུས་ད་གཟུགས་སྐུ་གི་ཨ་ནི་རིགས་འདྲའི་རྒྱུའམ་ཉེར་ལེན་ལ་འགྲོ་མཁན་གྱི་རིགས་འདྲའི་རྒྱུ་རེད་བ། ད་རིགས་འདྲའི་རྒྱུ་ཁྱད་པར་ཅན། གཟུགས་སྐུ་དང་རྣམ་པ་ཤིན་ཏུ་མཐུན་པའི་ཨ་ནི་འོ་ལགས་སོ། ད་ཅིག་ཉེར་ལེན་ལ་འགྲོ་མཁན་གྱི་ད་རིགས་འདྲའི་རྒྱུ་ཅིག་རག་དགོས་རེད་བ། ད་དེ་ག་རེ་ཟེར་ན་ད་དེ་འདྲའི་མང་པོ་ཅིག་ཡོད་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་ལས་སླ་པོ་ཞེ་པོ་ཅིག་རེད། ཕུང་པོ་རང་རྐྱ་བཞག་ཆོག་རེད་བ། ལྷག་མེད་མྱ་ངན་ལས་མ་འདས་པ་གཟུགས་སྐུ་རྒྱུ་རྩད་ཆོད་རྩད་དགོས་མ་རེད། འགྱུར་བ་གཏོང་དགོས་མ་རེད་བ། ཁོ་དེ་བཞིན་གཤེགས་པའི་སྐུ་སྡུག་བདེན་རེད། ཁྱེད་རྩད་གཅོད་དགོས་མི་འདུག་དེ་ག་རང་རེད། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་སངས་རྒྱས་སངས་རྒྱས་ཟེར་ན་ཁོང་གི་ཐུགས་རྒྱུད་ཀྱི་ཟད་མི་ཤེས་ཤེས་པའི་ཡེ་ཤེས་དེ་ལ་མཛུབ་གུ་བཙུགས་བཞག་ན་གཟུགས་སྐུ་ཁོ་རང་སྡུག་བདེན་ཡིན་ན་ཡིན། ག་རེ་ཡིན་ན་ཁོ་རྙོག་དྲ་རྩ་ནས་མི་འདུག་དེ་ཡོད་མ་རེད། ད་ཐེག་པ་ཆེན་པོ་དེ་རེད་མི་འདུག་དེ་ལྟར་གཟུགས་སྐུ་དེ་སངས་རྒྱས་ཁས་ལེན་དགོས་དུས་ད་ལོངས་སྐུ་ཆགས་འོང་རེད་བ། དེ་ཡིན་དུས་དེ་ལྟར་ད་སངས་རྒྱས་སུ་ཁས་ལེན་དགོས་དུས་དེ་ནས་ད་དེ་ལ་དེ་ནས་ངག་གི་སྡུག་བདེན་དེ་སྡུག་བདེན་གྱི་ཨ་ནི་ལུས་དེ་ད་འདི་གི་རིགས་འདྲའི་རྒྱུ་མ་ཡིན་པ་ད་གྲུབ་འོང་འདུག་བ། དེ་གྲུབ་འོང་དུས་ད་བྱང་ཆུབ་སེམས་དཔའ་ས་བཅུ་པའི་གནས་སྐབས་དུ་བ་ལ་དེ་ནས་ག་རེ་ཟེར་ན། ཡིད་ཀྱི་རང་བཞིན་གྱི་ལུས་ཅིག་ཡོད་རེད་བ། ཡིད་ཀྱི་རང་བཞིན་གྱི་ལུས། ད་གང་ཅི་ད་ཉོན་མོངས་ཀྱི་དབང་གིས་བདེན་འཛིན་གྱིས་ཀུན་ནས་བསླངས། དེ་ནས་དེ་གི་ལས་དཀར་ནག་བསགས། དེ་ནས་དེའི་དབང་གིས་འཕངས་འབྲས་ཀྱི་ལུས་ཅིག་གྲུབ་ནས་ཁོ་རང་དེ་རྒྱུ་འབྲས་ཀྱི་འགྲོ་སྟངས་ཅིག་ཡོད་རེད་བ། ད་དེ་ཨ་ལས་ཁོ་རང་ཨོ་ལགས་སོ། ད་བྱང་སེམས་ཡིན་ན་སོ་སྐྱེའི་གནས་སྐབས། ད་ཉན་ཐོས་ཡིན་ན་ད་སློབ་པའི་གནས་སྐབས། ཨོ་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ལ་ཡོད་མ་རེད། ད་བྱང་སེམས་འཕགས་པའི་གནས་སྐབས་སུ། སྲིད་པ་འཁོར་བ་སྤངས། དོན་དག་དེ་ནས་ཡང་སྤངས་འགྲོ་དུས། དེ་ནས་འདོད་དོན་ཡང་དག་མཐའ་ཡང་དེ་ས་དང་པོ་ཡན་ཆད་ནས་དེ་ནས་མངོན་དུ་བྱེད་ནུས་ཟེར་བྱས་ན། མངོན་དུ་བྱེད་ནུས་གསུངས་དེ་ནས་གསུངས་འདུག་བ། དེ་ཡིན་དུས་ད་དེ་ནས་ཡང་དེ་ནས་འཁོར་བའི་ཆོས་ལས་ད་དོན་དག་ག་རེ་ཟེར་ན། འདས་ཡག་གི་མགོ་འདྲ་དེ་དེ་ནས་བཙུགས་འགྲོ་གི་རེད་བ། དོན་དག་ད་དེ་ལས་བསགས་བསགས་ཀྱི་མཚམས་ཆད་ཚར་རེད་བ། ད་སྦྱོར་ལམ་ག་རེ་ཡིན་ན་དྲོད་བར་དུ་ཅིག་ཅིག་ཡོད་གསུང་བ་འདྲ་བོ་རེད་བ། དེ་རེད། ད་དེ་ཡིན་དུས་དོན་དག་ཀུན་སྡུག་བདེན་གྱི་དབང་དུ་བྱས་པའི་འཁོར་བ་བྱས། དེའི་དབང་དུ་བྱས་པའི་འཁོར་བའི་རྩ་བ། དེའི་དབང་དུ་བྱས་པའི་འཕངས་འབྲས། འོ་དེ་ཚོ་གི་ད་བརྒྱུད་རིམ་དེ་ད་འཕགས་པའི་རྒྱུད་ལ་བྱང་སེམས་འཕགས་པའི་རྒྱུད་ལ་བཞག་ཐུབ་ཀྱི་མ་རེད། ད་དེ་མ་རེད་དེ། ད་ག་རེ་བཞག་དགོས་རེད་ཟེར་ན། ད་རང་རྒྱུད་པ་ལྟ་བུའི་ཆ་བཞག་ན་རེད་བ། ཤེས་སྒྲིབ་ཀྱི་དབང་དུ་བྱས་པའི་རྒྱུ་འབྲས་ཚན་པ་ཅིག་བཞག་དགོས་རེད། དེ་བཞག་མ་བཞག་རང་བཞག་རེད། འོ་ཡ། ད་དེ་མ་རིག་པའི་ཚུལ་དེ་ག་རེ་བཞག་དགོས་རེད་ཟེར་ན། ཨ་ནི་ངར་འཛིན་ཕྲ་མོ་དེ་འདྲ་ཡོད་ས་རེད། ཤེས་སྒྲིབ་ཀྱི་རྩོལ་བ་ཕྲ་མོ་ཟེར་མཁན་དེ་ང་ང་སྙམ་པའི་ཨ་ནི་དེ་འདྲའི་ངར་འཛིན་ཕྲ་མོ་བདེན་འཛིན་གྱི་ངར་འཛིན་ཕྲ་མོ་དེ་འདྲ་ཡོད་ས་རེད། འོ་དེ་ཚོ་འཁོར་བའི་རྩ་བ་ཟེར་ན་མི་འདུག་དེའི་དབང་དུ་བྱས་པའི་ཨ་ནི། འོ་ལགས་སོ། ལས་བསགས་ཡ་དེ་གི་ལས་ཀྱི་ཀུན་སློང་འདྲ་བོ་དེ་བྱེད་དགོས་མེད་འགྲོ། ད་དེའི་དབང་གིས་ལས་དེ་ཡང་ཨ་ནི་ག་འདྲ་བསགས་དགོས་རེད་ཟེར་ན། ཟག་མེད་ཀྱི་ལས་ཟེར་མཁན་དེ། འོ་ད་ངོ་བོ་ག་རེ་ཡིན་ན་བྱས་ཙང་དཀར་པོའི་ཚོགས་གསོག་གི་སྒྲིབ་པ་མང་པོ་ཅིག་ཚོགས་གསོག་པ་དང་ག་ས་དཀར་པོའི་ལས་ད་ཅིག་དགེ་བ་ཕྱག་དང་བསྐོར་བ་དང་སྦྱིན་གཏོང་ལ་སོགས་པ་ད་དེ་འདྲའི་ཁག་ཅིག་དེ་འདྲའི་ཆགས་འགྲོ་གི་མེད་འགྲོ། ད་ཟག་མེད་ཀྱི་ལས་ཟེར་ན་ལོགས་ཀ་ཅིག་ཅིག་ཨ་ཡོད་མེད། ད་ཡིན་ན་དེ་རྙོག་དྲ་འདུག་བ། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་ཐར་པའི་རྒྱུ་ལ་འགྲོ་དགོས་ཀྱི་ཡོད་རེད། ད་ཐར་པའི་རྒྱུ་ལ་མི་འགྲོ་བའི་སྐབས་ཅིག་ཡོད་ན་མེད་ན་མི་ཤེས། ད་དེ་དཔེ་རྙོག་དྲ་ཚ་བོ་ཅིག་རེད། ཡིན་ན་ད་བཤད་སྒྲུབ་ཀྱི་རྩོལ་བ་ཕྲ་མོས་ཀུན་ནས་བསླངས་པའི་ལས་ཟག་རྒྱུ་གི་ཟག་མེད་ཀྱི་ལས་ཅིག་ཡོད་རེད་ད། ད་ཁ་ཤས་ཀྱིས་དེ་ལས་ཟག་མེད་ཀྱི་ལས་ཟེར་མཁན་དེ། འོ་ལགས་སོ། རིགས་རྒྱུད་ལམ་རེད་ཟེར། དེ་ལ་རྟགས་ཀྱི་རེད་ཟེར་མཁན་ཡོད་རེད། ད་མི་ཤེས་དེ། འོ་ལགས་སོ། ད་དེ་འདྲའི་གང་ཅི་ལས་ཅིག་ཡོད་རེད། དེ་གི་འཕངས་འབྲས་ཀྱི་ཚུལ་དེ་ལ་དེ་ནས་ཡིད་ཀྱི་རང་བཞིན་གྱི་ད་ལུས་ཁྱད་པར་ཅན་གྱི་གྲུབ་ཀྱི་རེད་བ། འོ་ད་དེ། འོ་ད་དེ་རེད་བ། ད་དེ་ད་གང་ཅི། འོ་ལགས་སོ། ཕུང་པོའི་རྡུལ་ཕྲ་མོ་གི་བཟོ་འདྲ་ཆགས་འོང་མེད་འགྲོ་དེ་ག་འདྲ་ཡིན་ན། འོ་དེ་ཆགས་འོང་རེད་ད་དེ། ཅི་ད་འོ་ད་དེ་འདྲའི་གི་བྱང་སེམས་ས་སྲིད་པ་ཐ་མ་བའི་ཨ་ནི་ད་ཡིད་ཀྱི་རང་བཞིན་གྱི་ལུས་ཅིག་ཡོད་རེད་བ། འོ་ད་དེ་དངོས་གནས་ད་མདོ་ཕྱོགས་ནས་བཤད་པའི་ད་གཟུགས་སྐུ་ལ་དེ་ནི་ཐག་ཉེ་ཤོས་ཀྱི་རྒྱུ་ད་དེ་ཆགས་འོང་རེད་ད། ཡག་ཤོས་འདྲ་བ་དེ་ད། འོ་ད་དེ། འདི་ནི་སྒྱུ་ལུས་ཀྱི་ཉེར་ལེན་རེད་གི་མ་རེད་ཟེར། དེ་གཞུག་མ། རྟེན་གྱི་གང་ཟག་དེ་མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་དེའི་ལུས་དེ་ཀུན་མཁྱེན་ཡེ་ཤེས་དང་མཉམ་དུ་ངོ་བོ་གཅིག་ཏུ་འདྲེས་རུང་གི་མ་རེད། དེ་ག་རེ་རེད་ཟེར་ན། རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དབང་དོན་དེ་ཉིད་ཡང་ཟབ་ཀྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། རང་རྒྱུད་མ་དག་པ་ལས་བྱུང་བསྡད་ཡོད་རེད་ཟེར་ཏེ། ཤེས་སྒྲིབ་ཀྱི་རྩོལ་བ་ཕྲ་མོ་དང་། དེས་ཀུན་ནས་བསླངས་པའི་ཟག་མེད་ཀྱི་ལས། འོ་དེ་སོགས་ཀྱི་དབང་གིས་བྱུང་བསྡད་པ་ཡིན་ཙང་། རང་རྒྱུད་མ་དག་པ་ལས་བྱུང་བསྡད་པ་ཡིན་ཙང་ནི། ཨ་ནི་དེ་ཀུན་མཁྱེན་ཡེ་ཤེས་དང་ངོ་བོ་གཅིག་ཏུ་འཇུག་ནས་གང་ལ་གང་འདུལ་གྱི་པའི་སེམས་ཅན་གྱི་དོན་བྱེད་མཁན་དེ་ཆགས་ཡོད་མ་རེད་ཟེར་ན། ད་དེ་ཕར་བཀག་དགོས་རེད། དེ་བཀག་ཚར་དུས་གང་ལ། དེ་ནི་ད་ཨ་ལས་ད་གཟུགས་སྐུ་གི་རྒྱུ་ཐུན་མོང་མ་ཡིན་པ་དེ་ག་རེ་རེད་ཟེར་ན་ད། དེ་ནས་གཞི་ནས་དྲི་བ་ཅིག་སླེབས་ཡོང་དུས། ད་གཞི་ནས་དེ་ནས་རླུང་དེ་གཏན་ལ་ཕབ་པ་རེད། ད་སྔགས་བླ་མེད་སྐབས་སུ་གཞི་ནས་རླུང་དེ་ཤིན་ཏུ་ཕྲ་བའི་སེམས་དེ་གཏན་ལ་འབེབས། ད་རླུང་སེམས་རགས་པ་གི་སྟེང་ནས་འགྲོ་ཡ་དེ་ད་འགྲིག་གི་མི་འདུག་རླུང་སེམས་རགས་པའི་སྟེང་ནས། རླུང་སེམས་རགས་པ་གཉིས་ཀྱི་སྟེང་ནས་ཆོས་གཟུགས་ཀྱི་སྐུ་བསྒྱུར་ཡ་དེ་ད་འགྲིག་གི་ཡོད་མ་རེད། ད་འགྲིག་གི་ཡོད་མ་རེད། ག་རེ་བྱས་ན་མ་བྱས་ན། དེ་ཡིན་ཚུལ་དེ་ནི་ཤིན་ཏུ་ཕྲ་བའི་སེམས་དང་ཤིན་ཏུ་ཕྲ་བའི་རླུང་གཉིས་གཏན་ལ་ཕབ་པ་རེད་ད། ད་ཤིན་ཏུ་ཕྲ་བའི་རླུང་གི་སྟེང་ནས་ད་ཨ་ནི་གཞི་ནས་ད་འགྲོ་ཡ་ཅིག་འོ་འདུག་སེ་རྣམ་གཞག་དེ་གསུངས་པ་རེད་པ། འོ་ད་དེ་རེད་ད། ད་གཟུགས་སྐུ་ལྡང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གཟུགས་སྐུ་དེ་ང་རང་ཚོ་གི་ག་རེ་རེད་ཟེར་ན། སེམས་ཅན་དཔག་ནས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་ནང་བཞིན་དོན་དུ་གཉེར་གྱི་གཙོ་བོ་དེ་ད་གཞན་དོན་རེད་པ། ཨ་རེད། སེམས་ཅན་ཐམས་ཅད་རྫོགས་བྱང་ལ་བཀོད་པ་དེ་གཞན་དོན་དེ་དོན་གྱི་གཉེར་གྱི་གཙོ་བོ་དེ་རེད། དེ་དགོས་པའི་གཞན་དོན་གྱི་ཡན་ལག་དེ་ལ་གཟུགས་སྐུ་དེ་ངེས་པར་དུ་དགོས་རེད་ད། མེད་ན་མི་རུང་བའི་དེ་ཆ་རྐྱེན་གཅིག་རེད་བ། ཆོས་སྐུ་གིས་སེམས་ཅན་གྱི་རེ་བ་སྣ་ཚོགས་ཁ་ཐུག་ལ་སྐོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་པ། དེ་ཡིན་དུས་གཟུགས་སྐུ་ལྡང་དགོས་རེད་ཟེར་དགོས་རེད་ད། འོ་དེ་ཡིན་དུས་ད་སྒྱུ་ལུས་དེ་ཨ་ནི་གཞན་དོན་གཟུགས་སྐུ་ད་གིན་ངས་སྙིང་རྗེ་ཆེན་པོ་གི་ལྡང་རེད་ཞུས་ཡིན་པ། འོ་ད་དེ་ཐུག་ཏུ་རེད་ད། འོ་ད་དེ་འདྲ་བྱས་ནས་འགྲོ་ཡ་དེ་རེད་ད། འདི་དེ་རེད་དོ། གཟུགས་སྐུ་རྒྱུ་ཐུན་མོང་མ་ཡིན་པའི་གནད་དེ་རེད་ད། ཇི་ལྟར་གཞན་དག་པ་བཀག་འགྲོ་དགོས་ལ། ད་དང་པོ་ནི་མངོན་རྟོགས་རྒྱན་ལས། སེམས་ཅན་དཔག་ནས་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་གསུངས་པས་ཟེར། དཔེར་ན་སྐོམ་པས་གདུང་བས་ཟེར། དོན་དུ་གཉེར་བྱའི་གཙོ་བོ་བཏུང་བ་ཡིན་རེད་བ། དེ་ཐོབ་པར་བྱེད་པའི་ཐབས་སུ་དོན་དུ། ཐབས་སུ་སྣོད་དོན་དུ་གཉེར་བ་ལྟར་ཟེར། ཐེག་པ་ཆེན་པོ་བ་རྣམས་ཀྱིས་ཀྱང་སེམས་ཅན་སྡུག་བསྔལ་གྱིས་མནར་བ་དང་དེ་བདེ་བས་ཕོངས་པ་ཤས་མི་བཟོད་པའི་སྙིང་རྗེ་ཆེན་པོས་ཡིད་བསྐྱོད་པའི་མཐུས་དོན་དུ་གཉེར་བྱའི་གཙོ་བོ་གཞན་གྱི་དོན་རེད་བ། ཡང་གཞན་རྫོགས་བྱང་ལ་འགོད་པ་དེ་རེད་དེ། དེའི་ཐབས་ལ་ད་ཨ་ལ་སོགས་གཞན་དོན་གཟུགས་སྐུ་དོན་གཉེར་དགོས་རེད་བ། འོན་ཀྱང་དེ་ཕུན་སུམ་ཚོགས་པར་སྒྲུབ་པ་ལ་སངས་རྒྱས་ཨ་ལ་སོགས་མཐོང་ན་ཐབས་གཞན་གྱིས། སངས་རྒྱས། ངས་དེ་མཐོང་འདྲ་ཞིག་རེད་ཞིག་ད་མ་ཐོབ་ན་ཡིན་དགོས་རེད་བ། སྒྲུབ་པ་ལ་སངས་རྒྱས་མ་ཐོབ་ན་ཐབས་གཞན་གྱིས་མི་ནུས་པ་མཐོང་ནས་དེའི་ཐབས་སུ་རྫོགས་པའི་སངས་རྒྱས་དོན་དུ་གཉེར་བ་འདི་ནི་སྔགས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཉིས་ཀ་འདྲ་ལ། ད་གང་ཅི་མདོར་བསྡུ་ན་རྫོགས་བྱང་གི་གོ་འཕང་དོན་དུ་གཉེར་བ་ད་དེ་རེད་བ། ག་ཚོད་འདུན་པ་གཉིས་ཀྱི་ནང་རྫོགས་བྱང་དོན་གཉེར་གྱི་འདུན་པ་དེ་ངེས་པར་དུ་གཞན་དོན་དོན་གཉེར་གྱི་འདུན་པའི་དམིགས་ཡུལ་འགྲུབ་པའི་ཐབས་གཙོ་བོ་དེ་རེད་བ། འདི་འདྲ་སྟེ་སེམས་ཅན་ལ་ཁྱད་པར་མེད་པའི་ཕྱིར་རོ་ཟེར། ད་སེམས་ཅན་ལ་ཁྱད་པར་མེད་ཟེར་ཡ་དེ་ཁ་སང་ང་ཚོས་ཁྱད་པར་ཅིག་བཞག་ཚར་རེད་བ། དེ་དམིགས་ཡུལ་དང་འདུན་པ་གི་ཁྱད་པར་གང་ཡོད་མ་རེད། དེ་ཡིན་པ་རེད། ད་སྤྱིར་བཏང་རྒྱུ་ཡི་ཁྱད་པར་ཡོད་རེད། རྒྱུ་སྔགས་ལུགས་ཀྱི་སྔགས་ནས་བཤད་པའི་སེམས་ཅན་དེ་ལ་རྒྱུ་ལྷག་བསམ་གྱི་སྙིང་རྗེ་དེ་ཨ་ནི་མདོ་ནས་བཤད་པའི་ཨ་ནི་ལྷག་བསམ་སྙིང་རྗེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ཤུགས་ཆེ་བ་ཅིག་དགོས་རེད་ཟེར་གྱི་འདུག་བ། དེ་ཁྱད་པར་མེད། དེ་ལྟར་ན་སེམས་ཅན་ལ་དངོས་སུ་སྣང་ནས་དེ་ཡི་དོན་སྒྲུབ་པ་དེ་བྱས་ཙང་ད་གཟུགས་སྐུ་དེ་རེད། དོན་སྒྲུབ་པ་ནི་སྐུ་གཉིས་ཀྱི་ནང་ནས་གཟུགས་སྐུ་ཡིན་གྱི། ཆོས་སྐུ་མ་རེད། དེ་ཚོ་ད་སངས་རྒྱས་ཀྱི་གཟུགས་སྐུ་དེ་གལ་ཆེན་པོ་ཆགས་པ་རེད། ཆོས་སྐུ་མིན་པའི་ཨང་ལ་སོགས་དོན་དུ་གཉེར་བྱའི་གཙོ་བོ་གཟུགས་སྐུ་རེད། རྫོགས་བྱང་དོན་གཉེར་གྱི་འདུན་པའི་གཙོ་བོ། དེའི་ཕྱིར་གཟུགས་སྐུ་སྒྲུབ་བྱེད་ཀྱི་ཐབས་དེ་ཡི་རིགས་འདྲའི་རྒྱུ་ཁྱད་པར་ཅན་ཐེག་པ་གཞན་དང་རྒྱུད་སྡེ་གཞན་དང་རིམ་པ་དང་པོ་ལ་མེད་པའི་ཁྱད་ཆོས་བླ་ན་མེད་པ་ཅིག་རྫོགས་རིམ་གྱི་སྐབས་སུ་ད་འོང་དགོས་རེད། འོ་དེ་རེད། འོང་དགོས་རེད། འོ་ད་འདུག་སེ་བྱས་ནས་ད་གཞན་དོན་གཟུགས་སྐུ་དེ་གི་ད་ རྒྱུ་ཐུན་མོང་མ་ཡིན་པ་ཅིག་སྒྲུབ་དགོས་ད། འོ་དེ་རེད། ད་ངེས་པར་དུ་དགོས་རེད། དེ་ཧོབ་ཏེ་ཁ་ལ་སླེབས་འོང་རྒྱུ་མ་རེད་བ། མི་ནི་རིགས་འདྲའི་རྒྱུ་ཡང་གོམས་ནས་དེ་ནི་གཟུགས་སྐུ་ཤར་འོང་རྒྱུ་ཅིག་རེད་བ། དེ་ལྟར་དེ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་འཁོར་བ་ལས་འཁོར་བའི་འཆིང་བ་ལས་གྲོལ་བའི་ཐར་པ་ཡང་ཐོབ་པར་མི་ནུས་པས། དེ་འདྲ་བའི་ཤེས་རབ་ཐེག་དམན་ལ་ཡང་ཡོད་མོད་ཀྱང་ཟེར། གཟུགས་སྐུའི་རྒྱུ་ཡི་ཐབས་ཀྱི་ཆ་ཚང་བ་མེད་པས་ཟེར། ད་དེ་ར་ཤེས་རབ། ཤེས་རབ་ཐེག་དམན་ལ་ཡོད་ཐབས་མེད། དེ་ཡིན་ཙང་སྙིང་རྗེ་ལ་སོགས་ཐེག་དམན་ལ་ཆ་ཚང་བ་མེད་པས་སྟོང་ཉིད་ཇི་ཙམ་བསྒོམས་ཀྱང་སྲིད་པ་ལས་གྲོལ་བའི་ཐར་པ་ཐོབ་ཀྱི་ཐམས་ཅད་མཁྱེན་པ་མི་ཐོབ། དེ་མ་གཏོགས་ཐེག་པ་ཆེ་ཆུང་གཉིས་དེ་སྟོང་ཉིད་རྟོགས་པའི་ལྟ་བ་ལ་ཁྱད་པར་ཞིག་ཡོད་མ་རེད་བ། དེ་ཡིན་ཙང་ཁོ་ཐབས་མེད་ཙང་ནི་ཨ་ནི་ལ་སོགས་ཐར་པ་མ་གཏོགས་ཐམས་ཅད་མཁྱེན་པ་མ་ཐོབ་རེད་བ། དེས་ན་གཟུགས་སྐུའི་རྒྱུ་ཡི་ཐབས་རྣམས་ལའང་སྟོང་ཉིད་རྟོགས་པ་མེད་མི་རུང་ཡིན་ཟེར་བ་དེ་རེད་ད། མེད་མི་རུང་ཡིན་ཀྱང་། སྟོང་ཉིད་ཀྱི་རྟོགས་པ་ཆོས་སྐུ་བར་དུ་ཆེས་ཞུགས་པར་འགྲོ་བ་ལ་ཡང་། ཐབས་ཀྱི་ཆ་ཚང་བ་ངེས་པར་སྒོམ་དགོས་པ་ནི་ཐེག་པ་གཉིས་ཀའི་ལུགས་ཡིན། ད་དེ་གཅིག་པ་རེད་ད། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནི་རྣམ་མཁྱེན་བར་དུ་ཡང་རྟོགས་པ་ལ་ཤེས་རབ་སྒོམ་དགོས་རེད། དེ་ཡི་ཐབས་དེ་ད་གཙོ་བོ་དེ་ཐབས་དགོས་རེད་བ། དེ་གཅིག་འོན་ཀྱང་ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་ལ་ཆོས་སྐུ་དང་རྗེས་སུ་མཐུན་པའི་ལམ་སྒོམ་པ་ཡོད་བ་དེ་རེད་ད་རེད། ད་ཆོས་སྐུ་གི་རིགས་འདྲའི་རྒྱུ་དེ་ཡོད་རེད་ད་ཕར་ཕྱིན་ཐེག་པ་ལ། གཟུགས་སྐུ་རིགས་འདྲའི་རྒྱུ་དེ་མེད་ཟེར་ད། ཆོས་སྐུ་དང་རྣམ་པར་མཐུན་པའི་ལམ་ཡོད། གཟུགས་སྐུ་དང་རྣམ་པར་མཐུན་པའི་ལམ་མེད་ཟེར་ད། དེ་ཡིན་ཙང་ནི། ཆོས་སྐུ་ཉིད་དང་རྗེས་སུ་མཐུན་པའི་ལམ་གཉིས་ཀ་ཡོད་ཀྱང་སྒོམ་ག་རེ་ཟེར་མ་རེད། འོན་ཀྱང་ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་ལ་ཆོས་སྐུ་དང་རྗེས་སུ་མཐུན་པའི་ལམ་སྒོམ་པ་ཡོད་ཀྱང་གཟུགས་སྐུ་དང་རྗེས་སུ་མཐུན་པའི་ལྷ་ཡི་སྐུ་སྒོམ་པ་མེད་པས། གཟུགས་སྐུ་ཐབས་ལ་མཆོག་དམན་ཡོད་ཟེར། ཕར་ཕྱིན་ཐེག་པ་དང་ད་འདི་གཉིས་དེ་རེད་བ། ད་ཕར་ཕྱིན་ཐེག་པའི་ཆེད་གཟུགས་སྐུ་གི་ཐུན་མོང་མ་ཡིན་པའི་རྒྱུ་བླ་མ་ཕར་བསྐྱེད་ཡ་དང་བསུ་ཡ་ལ་སོགས་པ་དེ་རེད་བ། མཆོག་དམན་ཡོད་པ་དང་། སྐུ་ཉིད་དང་རྗེས་སུ་མཐུན་པའི་ལམ་གཉིས་ཀྱི་སྒོམ་དགོས་མི་དགོས་མགོ་མཚུངས་པའི་ཕྱིར། དེ་གཅིག་པ་རེད། སྒོམ་དགོས་རེད། དེ་ཡང་རྒྱུད་སྡེ་བཞི་ཀའི་ལམ་ལ་འདོད་དགོས་པ་སོགས་རྒྱས་པ་ནི་རྡོ་རྗེ་འཆང་ཆེན་པོའི་ལམ་གྱི་རིམ་པ་བཤད་ཟིན་པས་འདིར་མི་སྤྲོ་ཟེར། དེ་ཡང་རྒྱུད་སྡེ་འོག་མ་གསུམ་གྱིས་ད་གང་ཅི་མདོར་བསྡུ་ན་གཟུགས་སྐུ་རྒྱུ་ཐུན་མོང་མ་ཡིན་པ་ཅིག་དགོས་རེད་ཟེར། ད་ཕར་ཕྱིན་ཐེག་པ་ལ་དེ་བཤད་ཡོད་མ་རེད་ཟེར། སྔགས་ལ་བཤད་ཡོད་རེད། དེ་ཡང་རྒྱུད་སྡེ་འོག་མ་གསུམ་གྱི་ལྷ་ཡི་རྣལ་འབྱོར་ནི་བླ་མེད་ལ་ལྟོས་ནས་ཤིན་ཏུ་རིང་བའི་གཟུགས་སྐུ་རྒྱུ་ཡིན། གཟུགས་སྐུ་རྒྱུ་ཡོད་ཡོད་རེད་བ། རྒྱུད་སྡེ་འོག་མ་ལ། ཤིན་ཏུ་རིང་བའི་གཟུགས་སྐུ་རྒྱུ་ཡིན་ཟེར་དོ། ཕར་ཕྱིན་ཐེག་པ་ལ་གཟུགས་སྐུ་ཐུན་མོང་མ་ཡིན་པའི་རྒྱུ་མེད། རྒྱུད་སྡེ་འོག་མ་ལ་ཡོད་ཟེར་གྱི་རེད། ཡོད། རྒྱུད་སྡེ་འོག་མ་ལ་ཐུན་མོང་མ་ཡིན་པའི་གཟུགས་སྐུ་གི་རྒྱུ་རིང་བའི་རྒྱུ་དེ་ཡོད་མ་གཏོགས་ཉེ་བའི་རྒྱུ་དེ་མེད་ཟེར་གྱི་འདུག་ཡ་ད་རྒྱུད་སྡེ་འོག་མ་ལ་རིང་བའི་རྒྱུ་དེ་ག་རེ་བྱ་དགོས། ལྷ་ཡི་རྣལ་འབྱོར་དུ་བཞག་དགོས་རེད་དོ། ཨ་ནི་རྒྱུད་སྡེ་འོག་མ་ལ་ཨ་ནི་གཟུགས་སྐུ་ལ་ཡ་ད་ལྟ་གཏུག་ཐུབ་མཁན་གྱི་ལྷ་ཡི་སྐུ་ཅིག་ཡོད་རེད་ཡོད་མ་རེད། རེད་བ། ཕར་ཕྱིན་ཐེག་པའི་ས་བཅུ་པ་བ་གི་བྱང་སེམས་ས་བཅུ་པ་བ་གི་ཡིད་ལུས་དེ་ལས་གཞན་པ་ཅིག་རྒྱུད་སྡེ་འོག་མ་ལ་ཅིག་སྒྱུ་ལུས་འདྲ་བོ་འདྲ་བོ་དེ་འདྲ་ཡོད་རེད་ཡོད་མ་རེད། ཡོད་ན་དེ་གི་ཉེར་ལེན་དེ་ག་བ་ནས་གྲུབ་པ་རེད། དེ་ཡང་དཔྱད་པ་མང་པོ་བྱེད་རྒྱུ་འདུག་བ། དཔྱད་པ་མང་པོ་བྱེད་རྒྱུ་འདུག་བ། ཡིན་ན་རྒྱུད་སྡེ་འོག་མ་ལ་དེ་ཕལ་ཆེར་གཅིག་བྱས་ན་མེད་ཚོད་རེད། མེད་ཚོད་ཡིན་པ་ག་རེ་རེད་ཟེར་ན། རྒྱུད་སྡེ་འོག་མ་ལ་སྟོང་ཉིད་རྟོགས་པའི་ཤེས་རབ་གོང་འཕེལ་དུ་འགྲོ་བའི་ཐབས་དེ་ག་རེ་གསུངས་འདུག་ཟེར་ན། བདེ་བ་དེ་རྐྱང་པ་གསུང་དགོས་རེད། རྟགས་དང་རྒོད་དང་ལག་བཅངས། དེ་ག་ལ་ལྷ་ཡི་རྣལ་འབྱོར། དེ་མ་གཏོགས་གཟུགས་སྐུ་ཅིག་སྒྱུ་ལུས་ཀྱི་ཚོད་འདྲ་བོ་ཅིག་ལམ་ཡར་བཙལ་ནས་སྒྱུ་ལུས་འདྲ་བོ་ཅིག་ལྡང་ནས་དེ་ནས་སངས་རྒྱས་ཀྱི་གཟུགས་སྐུ་ཉེར་ལེན་འགྲོ་ཚུལ་ཅིག་བཤད་ཡོད་མ་རེད། བཤད་ཡོད་མ་རེད། དེ་ཡིན་ཙང་རྒྱུད་སྡེ་འོག་མ་གསུམ་གྱི་ལྷ་ཡི་རྣལ་འབྱོར་ནི་བླ་མེད་ལ་ལྟོས་ནས་ཤིན་ཏུ་རིང་བའི་གཟུགས་སྐུ་རྒྱུ་ཡིན་ཟེར། ད་བླ་མེད་ལ་ཉེ་རྒྱུ་ཅིག་དགོས་རེད། བླ་མེད་ཀྱི་རིམ་པ་དང་པོས་ད་བླ་མེད་ལ་ཡོད་རེད། ཡོད་ན་ཡང་ད་བསྐྱེད་རིམ་པའི་ལྷ་ཡི་སྐུ་ཅིག་ཡོད་རེད་བ། ཡིད་ངོའི་སྐུ་ཅིག་ཡོད་རེད་བ། དེ་ཁོ་ཡིད་ངོ་ཙམ་གྱི་སྐུ་རེད་མ་གཏོགས། ལགས་སོ། གཟུགས་སྐུ་ཐུན་མོང་མ་ཡིན་པའི་རིགས་འདྲ་ལ་འགྲོ་གི་མ་རེད། བླ་མེད་ཀྱི་རིམ་པ་དང་པོའི་ལྷ་ཡི་རྣལ་འབྱོར་རྣམས་ཀྱང་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་དགེ་རྩ་སྨིན་བྱེད་ཙམ་རེད་མ་གཏོགས་ཅིག་གི་དངོས་གནས་ཀྱི་སྐུ་མ་རེད་བ། སྨིན་བྱེད་ཙམ་ཡིན་པས་དེ་ལས་ཕྱིས། ཆེས་ཞུགས་པའི་རྫོགས་རིམ་པའི་ལྷ་ཡི་རྣལ་འབྱོར་སྤྱིར་གཟུགས་སྐུ་རྒྱུ་བྱེད་པ་གཅིག་དང་ཟེར་བ་དེ་བླ་མེད་ཀྱི་བསྐྱེད་རིམ་གྱི་སྐབས་དེ་ལས་ཀྱང་ཁྱད་པར་དུ་འཕགས་པའི་གཟུགས་སྐུ་རྒྱུ་གཅིག་དགོས་རེད། རྫོགས་རིམ་གྱི་གནས་སྐབས་དུ་ཡོད་དེ་ངེས་ཀྱི། ཁྱད་པར་དུ་སློབ་ལམ་གྱི་རྫོགས་རིམ་གྱི་མཐར་འབྲས་བུའི་གཟུགས་སྐུ་ཉེར་ལེན་བྱེད་པའི་མཚན་དཔེའི་རིགས་འདྲ་རྒྱུ་ཞིག་དགོས་སོ། ཨོ་དེ་རེད། ད་སློབ་ལམ་གྱི་མཐའ་དེ་ལ་ད་སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱི་སྐབས་སུ་ད་འདི་གཟུགས་སྐུ། སྐད་ཅིག་གཉིས་པ་ལ་ད་གཟུགས་སྐུ་ཉེར་ལེན་འདི་གིས་བྱེད་ཀྱི་རེད། ཨོ་ད་འགྲོ་བ་སྣ་ཚོགས་པ་བསྐོང་བའི་ད་ཅིག་གཟུགས་ཀྱི་སྐུ་ཡི་ད་འདི་རེད་ཟེར་ཡ་ཅིག་དགོས་ཀྱི་རེད་བ། ཨོ་ད་དེ་འདྲ་ཅིག་དགོས་རིགས་འདྲའི་རྒྱུ་ཅིག་དགོས་སོ། འདི་ལ་ཕ་རོལ་ཏུ་ཕྱིན་པའི་ཐེག་པར་གཟུགས་སྐུ་རྒྱུ་སྤྱིར་བསོད་ནམས་ཀྱི་ཚོགས་དུ་མ་ཞིག་དང་། ད་ཁྱད་པར་དུ་ས་བཅུ་པ་བ་གི་དེ་རེད་བ། ཁྱད་པར་དུ་མཚན། རེད། འོ་རེད། ད་དེ་གཟུགས་སྐུ་ཐུན་མོང་མ་ཡིན་པའི་རྒྱུ་ཡིན་ཟེར་ཡ་དེ་དེ་ཟེར་རེད། ད་བསོད་ནམས་ཀྱི་ཚོགས་དང་ཁྱད་པར་དུ་མཚན་སོ་སོའི་རྒྱུ་བླ་མ་བཅུ་ལ་སོགས་སོ་སྐྱེ་ལ་སོགས་པ་ལ་སོགས་ཚེ་རབས་མང་པོ་བསགས་པའི་ས་ཐོབ་ནས་འབྲས་བུ་མཚན་དང་དཔེ་བྱད་མཚན་དཔེ་དང་རྗེས་སུ་མཐུན་པའི་ ལུས་ཐོབ་པ་དང་། དེ་ཡང་ས་གོང་མ་གོང་མ་ཇེ་བཟང་དུ་སོང་ནས་སྲིད་པ་ཐ་མའི་དུས་སུ་ལམ་དེ་ཡིས་སློབ་ལམ་གྱི་མཚན་དཔེ་མཐར་ཐུག་པ་ན་ཐོབ་བོ། ད་དེ་འདྲའི་གི་བྱང་སེམས་ས་བཅུ་པ་བའི་རྒྱུད་ལ་མཚན་དཔེ་རྒྱན་སྤྲས་པའི་སྐུ་ཅིག་ཡོད་རེད་བ། འོ་ད་དེ་རེད། དེ་ནས་དེ་འཚང་རྒྱ་བའི་ཚེ་ལུས་དེ་ཉིད་མཚན་དཔེའི་རིགས་འདྲའི་རིགས་འདྲ་སྔ་མས་ཟེར། འོ་ལགས་སོ། འབྲས་བུའི་མཚན་དཔེའི་རིགས་འདྲའི་རྒྱུ་བྱེད་པ་ཤེས་ཕར་ཕྱིན་ཐེག་པ་ལ། སྲིད་པ་ཐ་མ་བ་དེ་གིས། སྔར་མཚན་དཔེའི་ལུས་མ་ཐོབ་པར་གློ་བུར་དུ་གནས་འགྱུར་བར་འདོད་པ་མིན་ནོ་ཟེར། དེ་ལྟ་བ་ད་དེ་རེད། ད་གང་ཅི་ཁོ་ཆོས་གཟུགས་གཉིས་ཀ་གཅིག་པ་རེད་བ། ཁོ་ཆོས་སྐུ་ལ་ས་མ་ནས་ཡང་རིགས་འདྲའི་རྒྱུ་ཡང་ཡང་གོམས་ནས་ཡང་ཡོང་གི་འདུག་བརྩིགས་པ་ནས་མ་སོ་བརྩིགས་ནས། དེ་གཟུགས་སྐུ་ལ་དེ་དགོས་རེད་བ་ད། དེ་ཡིན་ཙང་ཕར་ཕྱིན་ཐེག་པ་ལ་དེ་ག་རང་ས་བཅུ་སྲིད་པ་ཐ་མ་བའི་ཨ་ནི་ག་ཟེར་ཡིད་ལུས་མཚན་དཔེས་སྤྲས་པ་དེ་ཨ་ནི་གཟུགས་སྐུ་ལ་འཇུག་གི་རེད་ཟེར། དེ་རེད། དེ་རྒྱག་དགོས་རེད་ཟེར་འདོད་པ་མིན་ནོ་ཟེར། གློ་བུར་དུ་བྱུང་བ་ཅིག་མ་རེད། དེ་བཞིན་དུ་བླ་མེད་ཀྱི་ལམ་གྱིས་ཚེ་གཅིག་ལ་འཚང་རྒྱ་བ་ལ་ཡང་ལུས་གྲུབ་ཙམ་ནས་མཚན་དཔེས་བརྒྱན་པའི་ལུས་ཐོབ་དགོས་པ་གསུངས་པ་མེད་ལ། དེ་ཡོད་མ་རེད། ད་གསར་དུ་སྒྲུབ་དགོས་སྐད་ཆ་རེད། གང་ཅི་གཟུགས་སྐུ་རྒྱུ་གཅིག་སློབ་ལམ་དུ་མཚན་དཔེས་བརྒྱན་པའི་ལུས་ཤིག་མ་ཐོབ་ནའང་རིགས་འདྲའི་རྒྱུ་མེད་པས། དེ་ལྟར་ད་འདི་གི་ངེས་པར་དུ་ད་སྒྱུ་ལུས་ཟེར་མཁན་ཅིག་དགོས་འདུག་བ། ས་བཅུ་སྲིད་པ་ཐ་མ་བ་དེའི་ལུས་དེ་ཕར་བཀག་ཚར་ནས་དེའི་ཚབ་ཅིག་དགོས་རེད་བ། མེད་ན་འགྲིག་གི་མི་འདུག་བ། དེ་ཡིན་ཙང་རིགས་འདྲའི་རྒྱུ་མེད་པས་གློ་བུར་དུ་ལུས་གནས་འགྱུར་བ་ནི་མ་རེད། ང་རང་ཚོ་ཕུང་པོ་རགས་པ་འདི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་མཁན་གྱི་ཕུང་པོ་རགས་པ་དེ་ཨ་ནི་འོ་ལགས་སོ་དེ་བཞིན་གཤེགས་པའི་སྐུ་ཡི་ངོ་བོ་འགྱུར་འགྲོ་མ་རེད། གློ་བུར་དུ་གནས་འགྱུར་བ་མིན་ནོ། དེའི་ཕྱིར་རྫོགས་རིམ་གྱི་སློབ་ལམ་གྱི་སྐབས་ནས་སློབ་པའི་ལམ་གྱི་སྐབས་ནས་ནི་ད་ག་ལེ་ལ་ཡ་ཨ་ནི་གཟུགས་སྐུ་རྒྱུ་དེ་ད་སྒྲུབ་དགོས་རེད་བ། མཚན་དཔེས་བརྒྱན་པའི་ལུས་ཐོབ་དགོས་ལ། ད་དོན་དག་སློབ་ལམ་གྱི་གནས་སྐབས་སུ་སྒྱུ་ལུས་ཀྱི་ཨ་ནི་མ་རེད། འོ་ལགས་སོ་སངས་རྒྱས་ཀྱི་གཟུགས་སྐུ་གི་དེ་ནས་རིགས་འདྲ་ཅིག་ཐོབ་དགོས་རེད། ཐོབ་དགོས་ལ། རྣམ་སྨིན་གྱི་ལུས་རགས་པ་འདི་ལྷ་ཡི་རྣལ་འབྱོར་བསྒོམས་པའི་མཚན་དཔེས་བརྒྱན་པའི་ལུས་སུ་སྐྱེས་པ་མིན་ཞིང་། རེད། ད་རྣམ་སྨིན་གྱི་ལུས་རགས་པ་འདི་ཅིག་འགྱུར་བ་འདྲ་བོ་ཏོག་ཙམ་གཏོང་། འདིའི་སྒང་ལ་མཚན་དང་དཔེ་བྱད་དེ་ཚོ་ཡོད་པ་ཅིག་ཨ་ནི་དེ་གཟུགས་སྐུ་རྒྱུ་བར་འགྱུར་བ་མ་རེད། འགྱུར་བ་མིན་ཞིང་། བསྐྱེད་རིམ་གྱི་སྐབས་བཞིན་དུ་ཟེར། ལུས་ལྷ་ཡི་སྐུར་བསྒོམས་པ་རྐྱང་པའི་ལུས་ཀྱིས་ཀྱང་མི་ཆོག་པས། ཡིད་ངོ་གི་སྐུ་རེད་བ། བསྐྱེད་རིམ་པ་དེ། འོ་དེ་ཡང་གཟུགས་སྐུ་རྒྱུ་རེད་གི་མ་རེད་བ། ཕུང་པོ་རྙིང་པ་དེ་ཡང་གཟུགས་སྐུ་རིགས་འདྲའི་རྒྱུ་རེད་གི་མ་རེད། མི་ཆོག་པས། དེ་ལས་གཞན་པའི་ད། ཡེ་ཤེས་དང་ངོ་བོ་གཅིག་ཏུ་ཚོགས་རུང་མཁན་གྱི་ད། དེ་ནི་ག་རེ་ཟེར་ན། འོ་ལགས་སོ། ད་གཟུགས་ཀྱི་སྐུ་ཐུན་མོང་མ་ཡིན་པ་ཅིག་དགོས་འདུག་གསུངས་པ་རེད་བ། དེ་ལས་གཞན་པའི་མཚན་དཔེས་བརྒྱན་པའི་ལུས་ཐོབ་པའི་ལྷ་ཡི་རྣལ་འབྱོར་ཁྱད་པར་ཅན་ཅིག་དགོས་རེད། ད་དེ་ཡིན་ཙང་ད་དེ་འདྲ་ཅིག་དགོས་ན་ད་དེ་ཉེར་ལེན་དེ་ད་རླུང་ལ་ཐུག་དགོས་ར། དེ་ཡི་ཉེར་ལེན་གྱི་རླུང་ལས་གཞན་དུ་འཐད་པ་མིན་པའི་ཕྱིར། ད་ག་རེ་ཟེར་ན་རླུང་སེམས་ཙམ་ལས་གྲུབ་པའི་སྐུ་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་གཞན་གྱིས་རེག་ཡ་ཡོད་མ་རེད། དེ་ཡིན་ཙང་འཐད་པ་མིན་པའི་ཕྱིར་རླུང་ལས་སྒྱུ་མའི་སྐུ་སྒྲུབ་པའི་ཚུལ་ངེས་པར་དགོས་སོ། ད་སྒྱུ་ལུས་དེ་ངེས་པར་ཡོང་དགོས་ཀྱི་རེད་ཟེར་བ་རེད། གཞན་ཡང་བཤེས་པའི་རྒྱུད་རྡོ་རྗེ་ཕྲེང་བ་དང་དགོངས་པ་ལུང་སྟོན་ལ་བརྟེན་ནས་གཞི་དུས་ཀྱི་སེམས་ཅན་གྱི་ལུས་ལ་འོ་ལགས་སོ་གནས་སྐབས་པ་རགས་པའི་ལུས་གཅིག་དང་རླུང་སེམས་ཙམ་ལས་གྲུབ་པའི་གཉུག་མའི་ལུས་གཉིས་ཡོད་པ་ནི་འོག་ཏུ་སྒྲུབ་ལ། བྱས་ཙང་ད་གཞི་ནས་ད་དཔེར་ན་ག་རེ་ཟེར་ན་སེམས་རིག་ཤན་ཕྱེ་ཟེར་གྱི་འདུག་བ། སངས་རྒྱས་ཀྱི་ས་ལ་འགྲོ་མཁན་གྱི་དེ་ནི་རིག་པ་འདི་རེད། སེམས་ཟེར་མཁན་དེ་ད་འོ་ལགས་སོ་སྒྲ་ལྟ་སྟངས་གཅིག་གིས་བྱས་ན་ཁོ་རགས་པ་གློ་བུར་བའི་སེམས་ལ་གོ་ནས་ད་འདི་ཕར་འདོར་ཡ་འདི་རེད། ཨ་ནི་ཡར་འགྲོ་ཡག་གི་རྒྱུ་ཆ་འདི་རེད་ཟེར་ནས་ཁོ་གཉིས་ཤན་ཕྱེ་འོང་འདུག་བ། དེ་ག་ནང་བཞིན་གཟུགས་སྐུ་རྒྱུ་དེ་ལ་ཡང་དེ་ནས་ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གི་སྐབས་སུ་ཅིག་ལྷ་ཡི་བཟོ་ལྟ་ཡོད་མཁན་མེད་མཁན་དེ་ཚོ་ཕར་ཤན་ཕྱེ་ནས་ད་ངོ་མ་ཅིག་གི་ད་རྒྱུ་གྲུང་པོ་འདི་འདི་རེད་ཟེར་ནས་དེ་ནས་རླུང་ཕྲ་མོ་དེ་ད་གཏན་ལ་ཕབ་འོང་འདུག་བ། འོ་ད་རེད་ཟེར་ཏེ། དེའི་ཚེ་འོ་དེ་ཡིན་ཙང་འོ་ལགས་སོ་འོག་ཏུ་སྒྲུབ་ལ། དེའི་ཚེ་ཡེ་ཤེས་ཆོས་སྐུའི་ཉེར་ལེན། དེ་ཚེ་རླུང་སེམས་ཙམ་ལས་གྲུབ་པའི་གཉུག་མའི་ལུས་གཉིས་ཡོད་པ་ནི་འོག་ཏུ་སྒྲུབ་ལ། ད་ང་རང་ཚོ་ལུས་ཕྲ་མོ་དེ་རེད། ད་དོན་དག་ལུས་ལ་གཉིས་སུ་ཤན་ཕྱེ་འོང་རེད་བ། རགས་པ་གློ་བུར་བའི་ལུས་དང་ཕྲ་བ་གཉུག་མའི་ལུས་གཉིས། ང་རང་ཚོ་གི་རྒྱུད་ཀྱི་ཤིན་ཏུ་ཕྲ་བའི་རླུང་ཅིག་ཡོད་རེད་བ། ད་དེ་གཉུག་མའི་ལུས། དེ་གཏན་ལ་ཕབ་དགོས་ཡ་དེ་ད་འདི་ལགས་སོ་གཟུགས་སྐུ་ཉེར་ལེན་གྱི་རྒྱུ་དེ་ད་རྣམ་གཞག་དེ་ཡང་ལྷག་འོང་དགོས་རེད་བ། འོ་དེ་འདི་འོག་ཏུ་སྒྲུབ་ལ། དེའི་ཚེ་ཡེ་ཤེས་ཆོས་སྐུའི་ཉེར་ལེན་གཉུག་མ་ལྷན་ཅིག་སྐྱེས་པའི་སེམས་ཡིན་པར་འདོད་པ་བཞིན་དུ། རླུང་སེམས་ཙམ་ལས་གྲུབ་པའི་གཉུག་མའི་ལུས་ཀྱི་ཉེར་ལེན་ལས་ཀྱང་གཟུགས་ཀྱི་སྐུ་སྒྲུབ་དགོས་པ་རྣམ་པ་ཐམས་ཅད་དུ་མཚུངས་ཏེ་འཆད་པར་འགྱུར་རོ་ཟེར་བ་ད་དེ་རེད། འོ་ད་ག་རེ་གྲུབ་འདུག་ཟེར་ན། ད་ཕར་ཕྱིན་ཐེག་པའི་སྐབས་ཀྱི་བྱང་སེམས་ཀྱི་ཡིད་ལུས་དེ། འོ་ལགས་སོ་སྒྱུ་ལུས་ཀྱི་རྒྱུ་མི་རུང་། བློ་རགས་པ་དེ་ལུས་རགས་པ་དེ་སྒྱུ་ལུས་ག་ཟེར་གཟུགས་སྐུ་གི་ཨ་ནི་རིགས་འདྲའི་རྒྱུ་མི་རུང་། ད་བསྒོམས་པའི་ཡིད་ངོ་གི་སྐུ་དེ་ཡང་རིགས་འདྲའི་རྒྱུ་མི་རུང་། དེ་བཞིན་ད་གཞན་བཀག་སོང་ན་ད་ག་རེ་དགོས་རེད་ཟེར་ན་ས་མི་ནི་ད་རླུང་གི་ལམ་དུ་བྱེད་ཚུལ་དེ་བཤད་དེ་ཡོད་རེད་བ། དེ་དགོས་པ་དེ་ག་རེ་ཟེར་ན་ད་རླུང་གི་ཉེར་ལེན་ཤིན་ཏུ་ཕྲ་བའི་རླུང་གི་ཉེར་ལེན་ལས་གྲུབ་པའི་ཨ་ནི་སྐུ་ཡི་ད་སྣང་བ་ཟེར་ན་མི་འདུག་དེ་འདྲས་ཅིག་ད་ངེས་པར་དུ་དགོས་ཀྱི་འདུག་ཟེར་བ་དེ་གྲུབ་སོང་ན་ད་སྒྱུ་ལུས་གྲུབ་རེད། རླུང་སེམས་ཙམ་ལས་གྲུབ་པའི་ཨ་ནི་ལམ་དུས་ཀྱི་མཚན་དཔེས་བརྒྱན་པའི་སྐུ་གཅིག་གྲུབ་ན་ད་སྒྱུ་ལུས་གྲུབ་རེད་བ། ད་དེ་ངེས་པར་དགོས་འདུག་ཟེར། ད་རྡོག་རྡོག་སྐད་ཆ་འདྲ་བ་དེ་རེད་འདུག་བ། འོ་ཡ་ད། ད་ཕལ་ཆེར་དེ་བཞག་ན་འགྲིག་ས་རེད་ད། མ་རེད་པས། གཟུགས་སྐུ་གཅིག་ཐུན་མོང་དེ་ད་ཅི་འདི་ནས་མ་ད་ཞིབ་ཕྲ་ཅིག་ཀློག་གནང་དེ་རེད་བ། འོ་ད་དེ་གའི་ཡང་དེ་འགྲེལ་བ་གཞན་དག་ནང་ལ་ཡང་མཐའ་གཞན་འགོག་སྟངས་དེ་ཚོ་ཡག་པོ་ཡོད་རེད། དེ་ཚོ་མ་རྒྱ་ལོ།